དེ་རིང་དམུ་དགེ་བསམ་གཏན་བརྩམས་པའི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པའི་སོག་པོའི་ཡུལ་དུ་བོད་ཀྱི་རིག་གནས་དར་ཚུལ་སྐོར་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་འཛིན་གྲྭ་སྔོན་མ་གཉིས་ཞུ་ཁ་ཤས་ཤིག་ནང་ལ། ཨ་ནི་རྒྱ་ནག་ཏུ་བོད་དུ་རིག་གནས་དར་ཚུལ་ངོ་སྤྲོད་ཅིག་བྱུང་བ་རེད། རྒྱ་ནག་ཏུ་བོད་དུ་རིག་གནས་དར་ཚུལ་ངོ་སྤྲོད་བྱེད་པའི་གནས་སྐབས་སུ། ཨ་ནི་བོད་དུ་རིག་གནས་དར་ཚུལ་ཙམ་མ་ཡིན་པ། རྒྱ་ནག་ཏུ་སྤྱིར་བཏང་ནང་པའི་ཆོས་ག་དུས་བྱུང་བའི་སྐོར་ལ། གུང་མགོན་པོ་སྐྱབས་ཀྱིས་མཛད་པའི་རྒྱ་ནག་ཆོས་འབྱུང་གི་གཞི་བཞག་གི་ཐོག་ནས། ཨ་ནི་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་ཐོག་མར་ག་དུས་དབུ་བརྙེས་དེ་སྐོར་ལ་ངས་ངོ་སྤྲོད་ཅིག་ཞུས་པའི་སྐད་ཆ་རེད། དེ་དུས་ཨ་ནི་གུང་མགོན་པོ་སྐྱབས་ཀྱི་ཆོས་འབྱུང་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ངས་ག་རེ་ཞུས་ཡོད་རེད་ལབ་པ་ཡིན་ན། བོད་དུ་སངས་རྒྱས་ཀྱི་བསྟན་པ་དར་བའི་དུས་དང་རྒྱ་ནག་ཏུ་སངས་རྒྱས་ཀྱི་བསྟན་པ་དར་བའི་དེ་དུས་མཉམ་རེད་ཟེར་ཞུས་སོང་བ། ད་འདི་ཕལ་ཆེར་འགྲེལ་བཤད་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། མི་བདེ་བའི་རྒྱུ་མཚན་ག་རེ་ཟེར་ན། རྩིས་རྒྱབ་སྟངས་ལོགས་ཀ་རེད་ཤག་རྒྱ་ནག་ཆོས་འབྱུང་དང་ཨ་ནི་ཙན་དན་ཇོ་བོའི་ལོ་རྒྱུས་དེ་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་འདས་ལོ་འདི་ཨ་ནི་ཡོངས་གྲགས་དེ་རིང་སང་ཉིན་གནས་བརྟན་སྡེ་པའི་ལུགས། ཨ་ནི་སྟོན་པ་འདས་པའི་ལོ་འདི་ཕྱི་ལོའི་སྔོན་544འདི་མ་ཡིན་པ་རེད། དེ་ལས་ཨ་ནི་ལོ་500ཙམ་ཐོས་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན། ཨ་ནི་རྒྱ་ནག་ནང་ལ་བོད་ལས་སྔོན་དུ་སངས་རྒྱས་ཀྱི་བསྟན་པ་དར་བ་ཟེར་དེ་ལོ་རྒྱུས་ཀྱི་ཐོག་ལ་ད་ག་རང་གནས་ཀྱི་འདུག་ཁ་སང་ངས་ཞུས་པའི་སྐབས་སུ་ཨ་ནི་ལོ་རྒྱུས་ཀྱི་ཨ་མ་དེ་རྒྱ་ནག་ཆོས་འབྱུང་གི་ཐོག་ནས་ལུང་དྲངས། འགྲེལ་བཤད་དེ་ཁོ་རང་གི་གཏན་ཚིགས་ནང་བཞིན། ཁོ་རང་གི་ཁོ་རོ་ནོ་ལོ་ཇི་ནང་བཞིན་འགྲེལ་བཤད་མ་བརྒྱབ་པ་བྱས། འགྲེལ་བཤད་འདི་གནས་བརྟན་པའི་དེང་སང་ཡོངས་གྲགས་ང་ཚོ་སྟོན་པ་མྱ་ངན་ལས་འདས་ནས་ལོ་2500ཅིག་ཟེར་ཞུ་བ་འོ་འདི་ཁོ་གཉིས་འཁྲུག་བྱས། གང་ཡིན་ཟེར་ན། ཚེ་ཏན་ཞབས་དྲུང་གིས་མཛད་པའི་ཨ་ནི་བསྟན་རྩིས་ཞིག་ཡོད་རེད། བསྟན་རྩིས་ཀུན་བཏུས། བསྟན་རྩིས་ཀུན་བཏུས་འདིའི་ནང་ལ་ཨ་ནི་སྟོན་པའི་ལོ་ཁམས་ལ་གཞིགས་པའི་གི་ལོ་གྲངས་མང་ཉུང་གི་ཐོག་ལ་ཨ་ནི་ལུགས་མི་འདྲ་བ་ཁ་ཤས་ཅིག་གསུངས་ཡོད་རེད། ཁ་ཤས་མང་། ཁ་ཤས་ཉུང་། ཁ་ཤས་བར་འབྲིང་། དེ་ཚོ་ནང་ནས་ང་རང་ཚོ་དེ་རིང་དང་འབྲེལ་བ་ཡོད་པ་དེ་ག་རེ་ཟེར་ན། ཨ་ནི་རྒྱ་ནག་པའི་ཆོས་འབྱུང་གི་ནང་ལ་བསྟན་རྩིས་བཀོད་པའི་སྐབས་སུ་སྟོན་པའི་འདས་ལོ་འདི་ཡེ་ཤུའི་གོང་གི་ལོ་ག་ཚོད་ལ་ཕྱིན་པ་རེད་འདི་བལྟ་དགོས་ཡོད་རེད་བ། ད་གནས་བརྟན་པའི་ལུགས་དང་དེ་རིང་སང་ཉིན་ཡོངས་གྲགས་ཀྱི་རྒྱལ་རབས་ནང་བྱས་པ་ཡིན་ན། ཨ་ནི་སྟོན་པའི་འདས་ལོ་འདི་544BC རེད་དེ། རྒྱ་ནག་འདི་དེའི་ལོ་500ཙམ་སྔོན་ལ་རེད། ཏག་ཏག་བྱས་པ་ཡིན་ན་521སྔོན་ལ་རེད། གང་ཡིན་ཟེར་ན། ཚེ་ཏན་ཞབས་དྲུང་ག་རེ་གསུངས་ཟེར་ན། རབ་རྒྱལ་མེ་སྦྲུལ་ལོ་ཟེར། རབ་རྒྱལ་མེ་སྦྲུལ་ལབ་པ་ཡིན་ན། རབ་བྱུང་16པའི་མེ་སྦྲུལ་ཟེར། འདི་རྩིས་བརྒྱབ་པའི་སྐབས་སུ་1977འཁེལ་གྱི་ཡོད་རེད། 1977འདི་ཟེར། འདི་བར་དུ་ཨ་ནི་བཙན་བྱོལ་ཆོས་ལུགས་བྱས་པ་ཡིན་ན་སྟོན་པ་མྱ་ངན་ལས་འདས་ནས་ལོ་3000ཕྱིན་ཚར་ཤག་གསུངས་ཤག་ལོ་3000། གནས་བརྟན་པའི་ཐོག་ནས་རྩིས་བརྒྱབ་པ་ཡིན་ན། ཨ་ནི་1977འདི་དེ་སྒང་544བསྣན་པ་ཡིན་ན། ཨ་ནི་2521སང་ཉིན་ཆགས་བསྡད་ཡོད་རེད། བྱས་ཙང་3000དང་2521སང་ཉིན་གྱི་བར་ཁྱད་པར་བྱས་པ་ཡིན་ན། ཏག་ཏག་བྱས་པ་ཡིན་ན་520རྩ་གྲངས་གཅིག་དང་21སང་ཉིན་དང་རབ་རྩིས་བྱས་པ་ཡིན་ན་ལོ་500རེད་དོ། དེ་ཡིན་པ་སོང་ཙང་ཨ་ནི། རྒྱ་ནག་གི་སྤྲེའུའི་རྒྱལ་སྲིད་ཀྱི་རབས་ལྔ་པ་ནས་མི་ལོ་1000གི་རྗེས་ལ་བོད་ནང་རྒྱ་ནག་གི་བསྟན་པ་དར་གྱི་ལབ་པའི་སྐབས་སུ། ཨ་ནི། དེ་ནས་བརྩིས་པ་ཡིན་ན་ལོ་1000འདི་ཕྱི་ལོ་འགོ་མ་བཙུགས་གོང་ཏག་ཏག་ཆགས་བསྡད་ཡོད་རེད། འགོ་བཙུགས་མ་བཙུགས་བྱས་ལ་བྱས་ཙང་རྒྱ་ནག་ནང་ལ་ཨ་ནི་ནང་ཆོས་དར་ཡས་དེ་དུས་རབས་དང་པོ་གཉིས་པ། གསུམ་པ། འདི་འདྲའི་དོན་ཆགས་བསྡད་ཡོད་ས་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་སངས་རྒྱས་བསྐྱངས་ཡོད་རེད། སློབ་དཔོན་སངས་རྒྱས་བསྐྱངས་རྒྱ་ནག་ལ་ཕེབས། ཨ་ནི་རྦད་དེ་གསུང་ཆོས་གནང་། ཕྱག་དཔེ་ཆ་དེ་བསྒྱུར། སྐུ་མྱ་ངན་ལས་འདས་ས་དེ་རྒྱ་ནག་རེད་ཟེར་དེ་འདྲའི་ལོ་རྒྱུས་ནང་ལ་གོ་མྱོང་རེད་བ། གང་ལྟར་སྔ་པོ་ཞེ་པོ་ཅིག་རེད་དོ། བྱས་ཙང་ཁ་སང་འདིའི་རྩི་སྟངས་འདི་ནོར་ས་དེ་ག་པར་ནོར་བ་རེད་ལབ་ཡིན་ན། ཙན་དན་ཇོ་བོའི་ལོ་རྒྱུས་ཀྱི་སྟོན་པའི་འདས་ལོ་དང་། གནས་བརྟན་མའི་ལུགས་ཀྱི་སྟོན་པའི་འདས་ལོ་གཉིས་ཨ་ནི་གཅིག་པ་མིན་པ་སོང་ཙང་། ཨ་ནི་ཡིག་ཆ་འདི་སེ་སྟོན་ཆོས་འཕེལ་ལོ་རྒྱུས་གཞིར་བཟུང་ད་འགྲེལ་བཤད་འདི་གནས་བརྟན་སྡེ་པའི་བསྟན་འཛིན་ལ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། མཁྱེན་སོང་། འོ་འདི་འདྲ་འཁྲུག་ས་རེད། འོ་འདི་ཡིན་ས་རེད། ད་རེས་སང་ཉིན་ཕྱིས་སུ་སྟོན་པའི་རྣམ་ཐར་བྲིས་པའི་སྐབས་སུ་ཤུགས་ཆེ་བ་ད་ཐུན་མོང་གི་རྣམ་ཐར་རྐྱང་རྐྱང་རེད། དེ་ཚང་མ་ལོ་གནས་བརྟན་སྡེ་པ་རང་གིས་བརྩི་གི་ཡོད་རེད། འོ་ཁོ་ཡོངས་གྲགས་ཤིག་རེད་དེ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་གི་ཆོས་འབྱུང་དེབ་ཐེར་སྔོན་པོ་བསམ་བཏང་མཁན་ཡིན་ན། ཨ་ནི་ཙན་དན་ཆོས་ལོ་རྒྱུས་གཞིར་བཟུང་གི་ཐོག་ནས་བསྟན་རྩིས་བརྒྱབ་བཞག་ཡོད་རེད། འོ་ད་དེ་ཚོ་མ་འོངས་པ་ལ་སློབ་སྦྱོང་བྱེད་པའི་སྐབས་སུ་སྟོན་པའི་འདས་ལོར་ཁྱད་པར་དུ་སོང་ན། ཨ་ནི་ལམ་སང་ལུགས་ག་གི་རེད་ལྟ་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ལུགས་ག་གི་རེད་མ་བལྟས་པ་ཡིན་ན། ཨ་ནི་ཏག་ཏག་ཅིག་རྒྱུན་བསྡད་ཀྱི་ཡོད་མ་རེད། ཁ་སང་ལབ་པ་ནང་བཞིན་ཡིག་ཆ་ལྟ་ཡ་དེ་གཞན་པ་བྱས། འགྲེལ་བཤད་དེ་གཞན་པ་བརྒྱབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། འོ་དོ་དེ་གསལ་བཤད་ཅིག་ཞུ་དགོས་དྲན་སོང་། འདི་གལ་ཆེན་པོ་རེད། ཁ་སང་འཁྲུག་པ་རེད། འཁྲུག་སྟངས་ག་འདྲ་རེད་ཟེར་ན། འོ་དེ་འདྲ་རེད་ཟེར། འོ་འདུག་དེ་ནས་བོད་དུ་རིག་གནས་རྒྱ་ཡུལ་དུ། བོད་དུ་འདི་ཚར་བ་རེད། ད་བོད་དུ་རིག་གནས་སོག་ཡུལ་དུ་དར་སྟངས་སྐད་བཤད་དགོས་རེད་བ། ད་སོག་ཡུལ་དུ་དར་སྟངས་སྐད་བཤད་པའི་སྐབས་སུ་ཨ་ནི། བོད་ཀྱི་རིག་གནས་སོག་ཡུལ་དུ་དར་སྟངས་སྐད་བཤད་པའི་སྐབས་སུ་རང་བཞིན་གྱིས་བོད་ཀྱི་ཆོས་འབྱུང་དང་སྐབས་དེ་དུས་བོད་ཀྱི་ལོ་རྒྱུས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ད་སྤྱིར་བཏང་འགྲོ་སྟངས་ལ་ཞིག་རེད་བ། དཔེར་ན། ཨ་ནི། བོད་ནང་ལ་ནང་ཆོས་དར་སྟངས་ལབ་ཡིན་ན་རང་བཞིན་གྱིས་སྟོན་པའི་རྣམ་ཐར་དང་། ཨ་ནི། གཏད་རབས་བདུན་གྱི་རྣམ་ཐར་དང་། རྒྱན་དྲུག་མཆོག་གཉིས་རྣམ་ཐར་དེ་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་འདུག་བ། དེ་གི་འདི་མ་བལྟས་པ་ཡིན་ན་ཁུངས་མེད་པ་ཚོ་ཆགས་འགྲོ་གི་རེད་བ། དེ་ནས་མར་འདུག་ཟེར་གྱི་བོད་ལ་ས་དགེ་བཀའ་རྙིང་ཚང་མ་དར་བ་ཡིན་ན། ཨ་ནི་བོད་དུ་རྒྱ་གར་གྱི་བསྟན་པ་དར་སྟངས་ཆགས་བསྡད་ཀྱི་རེད་བ། དེ་ནང་བཞིན་སོག་ཡུལ་དུ་བསྟན་པ་དར་སྟངས་བཤད་པའི་སྐབས་སུ་རྒྱབ་ལྗོངས་འདྲ་བོ་དེ་ལ། བོད་ཀྱི་སྐབས་དེ་དུས་ཀྱི་ཨ་ནི། བླ་མ་དགོན་སྡེ་གྲྭ་ཚང་སྐྱེས་བུ་དམ་པ་དེ་ཚོའི་གི་རྣམ་ཐར་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་བོད་ཀྱི་བླ་མ་ཨ་ནི་དམིགས་བསལ་གྱི་ཨ་ནི་བོད་དེ་གདན་འདྲེན་ཞུས་ཀྱི་སོག་ཡུལ་ལ་དངོས་སུ་ཆིབས་བསྒྱུར་གནང་། འོ་དེ་ཚོའི་སྐོར་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ས་སྐྱ་པ་དེ་ཨ་ནི་སོག་ཡུལ་ཐོག་ལ་བསྟན་པ་དར་བའི་སྔ་ཤོས་རུ་ཆགས་བསྡད་ཡོད་རེད། དེ་གི་དེ་མང་པོ་ཅིག་སངས་རྒྱས་བསྟན་པ་དར་བ་ཙམ་དུ་མ་ཟད་མཉམ་དུ་ལ་ཨ་ནི་དབང་ཆ་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ཆོས་དང་སྲིད་གཉིས་ཀ་གི་ཐོག་འབྲེལ་བ་ཆགས་བསྡད་འདུག་དེ་མ་ཡིན་པའི་ཨ་ནི་ད་ལྟ་འདིའི་ནང་ལ་ས་སྐྱ་པ་བཀོད་འདུག་བ། དགེ་ལུགས་པ་ཤུགས་ཆེན་པོ་བཀོད་འདུག་བ། བཀའ་བརྒྱུད་ཀྱི་བླ་མ་ཨ་ནི་རྒྱལ་བ་ཀརྨ་པ་ཨ་ནི་སོག་ཡུལ་གྱི་རྒྱལ་པོ་གི་གདན་འདྲེན་ཞུས་རྗེས་སྤྲུལ་པ་བསམ་གྱིས་མི་ཁྱབ་པ་བསྟན་པའི་ལོ་རྒྱུས་འདི་འདྲའི་ཡོད་རེད། ད་ཡིན་ནའི་ཤུགས་ཆེ་འདྲ་པོ་འདི་ཨ་ནི་ས་སྐྱའི་གི་དུས་ལ་དང་ཨ་ནི། རྒྱལ་བ་རིན་པོ་ཆེ་རིམ་བྱོན་གྱི་དུས། འོ་ད་འདི་གི་འདིའི་ལོ་རྒྱུས་འདི་ཨ་ནི་བོད་སོག་ཡུལ་ནང་ལ་བོད་ཀྱི་ནང་བསྟན་དར་བའི་ལོ་རྒྱུས་ལ་ད་གལ་ཆེ་ཤོས་ཆགས་བསྡད་ཡོད། དེ་ཚོའི་ལོ་རྒྱུས་ཀློག་པ་ཡིན་ན་རང་བཞིན་གྱིས་སོག་ཡུལ་སླེབས་ཡིན་པ་རེད། དེ་ནང་བཞིན་སོག་ཡུལ་ནང་ལ་བོད་དུ་རིག་གནས་དར་ཚུལ་གྱི་ད་གཙོ་བོ་འདྲ་པོ་དེ་རིག་གནས་ལབ་པ་ཡིན་ན་ཆོས་ཀྱི་རིག་གནས། ད་ལྟ་སྐད་བཤད་ཟེར་ན་ཁོང་རྣམ་པ་རྣམ་པ་སླེབས་ཡིན་པ་རེད། བྱས་ཙང་ས་སྐྱའི་དབང་དུ་བྱས་པ་ཡིན་ན། ཡར་ཀླུང་ཆོས་འབྱུང་གི་ལུང་རེད། གང་དེ། ཤེས་རབ་ཚུལ་ཁྲིམས་དཀོན་མཆོག་རྒྱལ་པོ་གཉིས། སྤྱན་གཡས་འཁོན་གྱི་གདུང་རབས་སྔ་འགྱུར་དག་ཟེར། བྱས་ཙང་ཤེས་རབ་ཚུལ་ཁྲིམས་གསུང་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དེ་དང་ཨ་ནི་འཁོན་དཀོན་མཆོག་རྒྱལ་པོ་ཁོང་གཉིས་ཡན་ཆད་ལ་ཨ་ནི་རྙིང་མ་རེད་ཟེར་ཆོས་ལུགས། ཨོ། འཁོན་དཀོན་མཆོག་རྒྱལ་པོ་ཡན་ཆད་ལ། ད་འཁོན་དཀོན་མཆོག་རྒྱལ་པོའི་སྲས། ཨ་ནི་ས་ཆེན་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ཨོ་དེ་ནས་མར་བྱས་བྱས་ཨ་ནི་ས་སྐྱ་པ་ཆགས་པ་རེད་ཟེར། བྱས་ཙང་སྔ་འགྱུར་དང་ས་སྐྱ་པའི་གི་མི་རབས་ཀྱི་མཚམས་རེ་བཞག་དགོས་བྱུང་སོང་ན་འཁོན་དཀོན་མཆོག་རྒྱལ་པོ་ཡན་གྱི་ཨ་ནི་འཁོན་གྱི་གདུང་རྒྱུད་ཚང་མ་ལོ་རྙིང་མ་ཆགས་བསྡད་ཀྱི་ཡོད་རེད། འཁོན་དཀོན་མཆོག་རྒྱལ་པོ་མན་གྱི་ཨ་ནི་སྲས་སྲས་དང་བཅས་པ་ཚང་མ་ལོ་ཨ་ནི་སྔ་འགྱུར། བསྟན་པ་སྔ་དར་གསར་འགྱུར་ཆགས་བསྡད་ཡོད་རེད། ས་སྐྱ་པ་ཆགས་བསྡད་ཡོད་རེད། ད་དེ་ལུང་པ་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་རྒྱུན་སྐད་བཤད་ཀྱི་ཡོད་རེད། ཤེས་སོང་། གང་གི་ལུང་འདི་ཞེ་དྲག་གི་འདུམ་བདེ་པོ་འདུག་ཤེས་རབ་ཚུལ་ཁྲིམས་གཅིག་བྱས། དཀོན་མཆོག་རྒྱལ་པོ་གཉིས་ཁོང་གཉིས་སྐུ་མཆེད་བྱས། ཁོང་ཚོ་གཉིས་སྐུ་མཆེད་ཡན་ཆད་ལ་ཨ་ནི་ས་སྐྱ་འཁོན་གྱི་གདུང་རབས་ཚང་མ་ལོ་ཨ་ནི་སྔ་འགྱུར་རེད་ཟེར། རྙིང་མ་རེད་ཟེར། འཁོན་དཀོན་མཆོག་རྒྱལ་པོ་ནས་ཁོ་རང་གི་སྲས་ས་ཆེན་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ། ཨ་ནི་སྔགས་གསར་མ་ལྟ་ཞོག་ཞེས་བྱས་ཡབ་ཀྱིས་བཀའ་གནང་བ་ནང་བཞིན་ཨ་ནི། འབྲོག་མི་ལོ་ཙཱ་བ་དང་བ་རི་ལོ་ཙཱ་བ་དང་ཁོང་རྣམ་པ་ལ་གཏུགས་བྱས་ཨ་ནི་ས་སྐྱ་པ་བཞག་པ་རེད་ཟེར། ད་དེ་འདི་འདྲས་རེད་བཞག་འཁོན་དཀོན་མཆོག་རྒྱལ་པོ། ཡིན་པ་ཡོད། འཁོན་དཀོན་མཆོག་རྒྱལ་པོ། ཁོང་སྐབས་ལ་ཨ་ནི་ སོག་ཡུལ་ལ་ཐོག་མར་འབྲེལ་བ་བྱུང་རེད་ཟེར་གི། ད་དེ་དུས་ཙམ་པ་སྲིད་ཀྱི་ཐོག་ནས་དང་དབང་ཆའི་ཐོག་ནས་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ནའི་རིག་གནས་ཁོ་རང་ཆོས་ཁོ་རང་བསམ་བཏང་བ་ན་ཇིང་གིར་རྒྱལ་པོ་དང་འཁོན་དཀོན་མཆོག་རྒྱལ་པོ་གཉིས་ཨ་ནི་ད་གསང་བའི་ཐོག་ནས་ཟེར་གི་མ་རེད་པས། ཆོས་ཕྱོགས་ཀྱི་འབྲེལ་བ་ཅིག་བྱུང་ཤག་བྱུང་བ་ཙམ་དུ་མ་ཟད་ཨ་ནི་རྦད་དེ་འཁོན་དཀོན་མཆོག་རྒྱལ་པོ་གིས་ཨ་ནི་ཕྱག་དཔེ་མང་པོ་ཅིག་ཨ་ནི་བསྐུར་བའི་ལོ་རྒྱུས་འདུག་བ། ཨོ། ཨོ་ད་རེད། འཁོན་དཀོན་མཆོག་རྒྱལ་པོ། ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ཡོངས་གྲགས་རང་གང་ཡང་ཆགས་ཡོད་ས་མ་རེད། ཡིན་ནའི། ཅི་བྱས་ན་སྐབས་དེ་དུས་ཙམ་པ་བླ་མ་དེའི་ལོ་རྒྱུས་ཁ་ཤས་ནང་ལ་བོད་ཀྱི་བླ་མ་ཅིག་ཕེབས་པ་རེད་ཟེར་མ་གཏོགས་འཁོན་དཀོན་མཆོག་རྒྱལ་པོ་རེད་མཚན་མེད་པ་དེ་འདྲས་ཡོད་ས་རེད། ཡིན་ནའི་ཆེན་པོ་ཧོར་གྱི་ཡུལ་དུ་ནང་ཆོས་དར་སྟངས་གསལ་བར་བྱེད་པའི་ཨ་ནི་གསལ་བྱེད་སྒྲོན་མེ་ཟེར་དེའི་ནང་ལ་འཁོན་དཀོན་མཆོག་རྒྱལ་པོའི་མཚན་འཁོད་བཞག་པ་དེ་གཅིག་བྱས། དེ་ནས་ས་སྐྱ་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་དེ་སྐབས་ལ་དམིགས་བསལ་གྱི་ཨ་ནི་ཆོས་འབྲེལ་ཡོད་པ་དེ་འདྲས་ཡོངས་སུ་གྲགས་པ་མ་རེད། སྤྱིར་བཏང་འཁོན་དཀོན་མཆོག་རྒྱལ་པོའི་སྐོར་ལ་འབྲེལ་བ་བྱུང་རྗེས་ས་སྐྱ་པ་ཁ་སོར་ཨ་ནི་ད་སོག་པོའི་ཡུལ་ལ་གང་ལྟར་ཆོས་ཀྱི་ཅིག་སྒྲོན་མེ་དེ་མ་བཟོས་ནས་ཨ་ནི་བག་ཆགས་དེ་མ་བཟོ་བཞག་ཡོད་འགོ་བཙུགས་ཚར་བ་རེད། དེ་ནས་ཨ་ནི་རྦད་དེ་འཁོན་དཀོན་མཆོག་རྒྱལ་པོ་སྐབས་ལ་ཇིང་གིས་ཁཱན་གྱི་མི་རྒྱུད་ཀྱི་ཨ་ནི་རྦད་དེ་སྲིད་ཀྱི་དབང་ཆ་ལ་ཞེ་པོ་ཅིག་ཤུགས་ཆེན་པོ་མ་གཏོགས་ཅིག་ཆོས་ཕྱོགས་ཐོག་ལ་ད་ང་ཚོ་མ་བཟོས་ནས་ཨ་ནི་འགོ་བཙུགས་ཙམ་མ་གཏོགས་ཅིག་ཤུགས་ཆེན་པོ་གང་ཡང་ཡོད་ས་མ་རེད། ད་ས་སྐྱ་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་གསུམ་ཟེར་མཁན་དེ་གོང་མ་རྣམ་པ་གསུམ་ནང་ནས་ཨ་ནི་དཀར་པོ་རྣམ་གསུམ་ཞུ་བ་དེ་རེད། དགེ་སློང་མ་རེད་པ། དེ་ཡིན་པ་སོང་ཙང་ན་བཟའ་གི་ཆ་ནས་མིན་འགྲོ་དཀར་པོ་རྣམ་གསུམ་ཟེར། ད་དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་དམར་པོ་རྣམས་ཁོང་གཉིས་སྐབས་ལ་ཨ་ནི་དམིགས་བསལ་གྱི་ད་ཅིག་གི་རྒྱལ་པོ་རང་གིས་ཨ་ནི་རྦད་དེ་ཆེད་དུ་མངགས་ནས་གདན་འདྲེན་ཞུས་རྗེས་ཨ་སོག་ཡུལ་ཕེབས་པ་རེད་པ། ད་རྒྱ་ནག་ཕེབས་ལབ་དགོས་རེད། སོག་ཡུལ་ཕེབས་ལབ་དགོས་རེད། འདི་ལབ་ཁག་པོ་ཞེ་པོ་ཅིག་འདུག་པ། སྐབས་དེ་དུས་ཙམ་པ་ལ་ཅིག་གི་ཁོ་རང་ཚོ་ལོ་རྒྱུས་ནང་ལ་རང་ཅག་རྒྱ་སོག་ཡུལ་གྲུ་ལབ་དུས་ཙམ་པ་ལ་རྒྱ་དང་སོག་པོ་གཉིས་ཀ་མང་པོ་གཅིག་ཡིན་པའི་བཟོ་འདྲ། ད་ཡག་པོ་ཅིག་ལབ་མེད་ན། དཔེར་ན་ཆེན་པོ་ཧོར་གྱི་ཡུལ་དུ་རྒྱལ་བསྟན་ནང་ཆོས་དར་བའི་ལབ་པའི་སྐབས་སུ་ཡང་ཨ་ནི་ཡང་ཅིག་མན་ཇུ་དེ་ཚོ་ཚང་མ་ལོག་གི་ལ་རྒྱལ་བ་ལྔ་པའི་སྤྲུལ་པ་དེ་ཚོ་སླེབས་ཡོང་གི་འདུག་པ། དེ་ནི་ཚོ་ལོ་རྒྱུས་འབྲི་སྟངས་ཀྱི་ཆ་ནས་ཨ་ནི་འགྲིག་དང་མ་འགྲིག་དང་གསལ་ཁ་འདོད་དང་མ་འདོད་ཀྱི་ཁྱད་པར་ཡིན་གྱི་རེད་དྲན་སོང་། གང་ལྟར་ས་པཎ་ཕེབས་ས་དེ་ཨ་ནི་ད་ལྟ་ལང་ཇུ་ཟེར་གྱི་རེད། དེར་དེ་རིང་སང་ཉིན་ཡིན་ན་རྒྱ་མིའི་འོག་ལ་ཡོད་རེད་དེ་ར། ཨ་འདུག་སེ་རེད་དེ། བྱས་ཙང་ད་ས་པཎ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་ལབ་པ་ཡིན་ན་དུས་རབས་12་དང་13་གྱི་སྐད་ཆ་རེད་དེ་ར། བྱས་ཙང་དུས་རབས་12་དང་13་ནང་ལ་ཨ་ནི་ད་སོག་ཡུལ་ལ་དངོས་གནས་དྲང་གནས་ཨ་ནི་སྤྱིར་ནང་པ་དང་དེའི་ནང་ནས་གསང་སྔགས་ཀྱི་ཆོས་ཤུགས་ཆེན་པོ་དར། ཨ་ནི་ད་རྦད་དེ་ལོ་རྒྱུས་མང་པོ་ཞེ་དྲག་རེད་པ། དངོས་གནས་དྲང་གནས་ཡིན། ཅིག་སོག་པོ་ཚོའི་བསམ་པ་ལ་རྦད་དེ་ཆོས་ར་རྣ་བས་ཐོས་མ་མྱོང་གི་མི་གྱོང་པོ། ཨ་ནི་བསད་ཡ་གཏུབ་ཡ་ལ་རྦད་དེ་ཡ་ང་སྙིང་རྗེ་ཁྱོན་ནས་མེད་མཁན། ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་དམར་མཆོད་བྱེད་མཁན་དེ་འདྲའི་གི་ལུང་པ་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཨ་ནི་རྦད་དེ་སྒྲོན་མེ་སྤར་བྱས་མི་ཚང་མ་ལོ་ཕྱིས་སུ་རྦད་དེ་ཇིང་གིར་ཁཱན་གྱི་རྒྱུད་པ་གི་རྦད་དེ་མི་རྩུབ་པོ་དེ་ཚང་མ་ལོ་དངོས་གནས་དྲང་གནས་ཞི་བ་ཨ་ནི་རྦད་དེ་སེམས་བཟང་པོ་ཟེར་ནས་མི་འདུག་ཡ་རབས་ཞེ་པོ་ཆགས་བསྡད་དེ་བླ་མ་ཁོང་རྣམ་པ་ཚོ་སྐུ་དྲིན་རེད་ཟེར་རེད། ཨ་ནི་ས་སྐྱ་པཎྜི་ཏ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཆོས་ཀྱི་ཐོག་ནས་ཨ་ནི་སོག་པོའི་རྒྱལ་པོ། ས་པཎ་ཡིན་ན་གོ་དན་ཁཱན་རེད་དེ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་ན་ཀུབ་ལའི་ཁཱན་རེད་དེ་རེད། དེ་འདྲའི་གི་ཐོག་ནས་ཕར་འདུག་ཟེར་གྱི་ཞབས་ཕྱི་ཞུས་པའི་ནང་བཞིན་ཚུར་ལ་ཨ་ནི་སོག་པོའི་གི་ལུང་པ་གཞན་པ་ལ་ཨ་ནི་རྦད་དེ་མི་སེར་ཁྲག་འཐུང་ཚད་ལས་འདས་པ་བྱེད་ཀྱི་ཚང་མ་ལོ་བོད་ལ་བྱས་པའི་ལོ་རྒྱུས་ད་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་མ་བྱས་པ་བྱས་ཨ་ནི་མཚམས་བཞག་བྱས་བོད་ལ་ཨ་ནི་རྦད་དེ་ག་རེ་བྱས་པ་ཡིན་ནའི་བླ་མ་འཕགས་པའི་ཕྱག་ལ་ཕུལ་བ་རེད་པ། འདུག་ཟིན་པ་རེད། བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཨ་ནི་སོག་ཡུལ་ཐོག་མ་ཕེབས་པ་བར་དུ་དགུང་ལོ་60་ཐམ་པ་ཕེབས་ཡོད་རེད་པ། གོ་དན་ཁཱན་གྱིས་ཕྱག་བྲིས་གནང་རྗེས་ཁྱེད་རང་ཨ་ནི་རྦད་དེ་ཨ་ནི་ང་ཚོ་ལ་ཨ་ནི་རྦད་དེ་མ་འོངས་པའི་ཨ་ནི་ཚེ་རབས་མང་པོའི་དོན་དག་ལ་ཨ་ནི་གསུང་ཆོས་གནང་ག་ཕེབས་དགོས་འདུག་ཨ་ནི་ཁྱེད་རང་དགུང་ལོ་བགྲེས་པོ་ཡིན། ང་ཡོང་ཐུབ་ས་མ་རེད་གསུངས་པ་ཡིན་ན། ཨ་ནི་སྔོན་སངས་རྒྱས་བཅོམ་ལྡན་འདས་སེམས་ཅན་དོན་དག་དཀའ་བ་ག་འདྲ་སྤྱད་ཐུབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་འདི་འདྲ་གསུང་རིགས་ཀྱི་མ་རེད། ལྷག་པར་དུ་ཨ་ནི་ང་ཚོས་གདན་འདྲེན་ཞུས་པ་ནི་ཁྱེད་རང་མ་ཕེབས་པ་ཡིན་ན་ང་ཚོས་དམག་མི་བཏང་སྟེ་བོད་ཚང་མ་བཅོམ་པ་ཡིན་ན་ཁྱེད་རང་སྐྲག་ས་མ་རེད། འཇིགས་སྣང་ང་སྐུལ་གདན་འདྲེན་ཞུས་འོ་འདུག་ཟེར་བ། ད་དེ་ཐོག་མ་མ་མཇལ་བའི་གོང་ནས་རེད། མཇལ་ཚར་བའི་གཞུག་དེ་ལ་བླ་མས་ཀྱང་ཨ་ནི་རྒྱལ་པོ་ལ་ཡིད་ཆེས་བྱས། འོ་ད་བོད་པ་ཚོ་སེམས་ཁྲལ་བྱེད་མི་དགོས། ང་ཨ་ནི་རྦད་དེ་སོག་ཡུལ་ལ་ཡོད་རེད་དེ། ཡིན་ན་ཡང་ཨ་ནི་རྦད་དེ་སོག་པོ་ཚོ་ང་ལ་ཨ་ནི་རྦད་དེ་དཔེ་མ་སྲིད་པའི་བརྩི་མཐོང་ཡག་པོ་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་ང་ཚོར་སེམས་ཁྲལ་བྱེད་མི་དགོས། ད་ནི་ཁ་ཆེམས་དུ་མ་སོང་ནས་ཕྱག་བྲིས་བོད་ལ་བསྐུར་ཡོད་རེད་བ། ཁྱེད་རང་ཚོ་ཡིན་ནས་སོག་པོ་གི་འདུག་བྱས་རྗེས་ཁྲལ་ཉི་ཚེ་བ་བྱས་དེ་ལ་ཨ་ཡང་ཅིག་ མགོ་བདེ་བོ་རེ་བྱས་བྱས་མ་བྱེད། ཁོ་ཚོར་ལམ་ནོར་ག་ཚོད་དགོས་འདུག་ཟེར་བ་ཡིན་ནའི་དེ་སྤྲད། ཨ་ནི་ང་བཟང་བ་དེ་ཨ་ནི་ཁོང་ཚོས་ཀྱི་བཏང་གི་རེད། ཁོང་ཚོ་བཟང་བ་དེ་ཁོང་ཚོ་ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་བྱས། གང་ལྟར་ཨ་ནི་ཚེ་རབས་མང་པོ་ཅིག་ལ་ཨ་ནི་རྦད་དེ་ཁོང་ཚོས་ཀྱི་ཡིད་ཆེས་བྱེད་ས་དེ་ང་རེད། ཨ་ནི་ཚེ་འདི་ལ་ཨ་ནི་ང་དང་ངའི་གི་ལུང་པ་ལ་ཨ་ནི་རྦད་དེ་གྲོགས་བྱེད་ཡས་དེ་སོག་པོ་དེ་བྱེད་ཀྱི་རེད་ཟེར་བྱས་བཀའ་སློབ་མང་པོ་གནང་ཡོད་རེད་བ། འོ་ད་དགུང་ལོ་60་ཕེབས་པའི་སྐབས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་དུས་སྤུ་གུ་ཆུང་ཆུང་ཅིག་རེད་དེ་རེད་བ། རྗེས་མ་ཨ་ནི་དགའ་ལྡན་ཁང་དགོངས་པ་རྫོགས། ཨ་ནི་ས་སྐྱ་པཎྜི་ཏ་དགོངས་པ་རྫོགས། དེ་ནས་ཁོང་གི་སྐུ་མཆེད་ཇིང་གིས་ཁཱན་གྱི་སྲས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཀུབ་ལའི་ཁཱན་སྐབས་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ད་དབུ་བླ་ཆགས་པ་རེད་བ། དབུ་བླ་ཆགས་པ་རེད་དེ། བཙུན་མོ་དེ་གི་ཞེ་པོ་ཅིག་ཨ་ནི་རྦད་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་རྦད་དེ་དད་པ་དང་ཡིད་ཆེས་དང་རྩེ་གཅིག་རྒྱལ་པོ་དེ་ཞེ་དྲག་རང་འདི་ཡོད་ས་མ་རེད། ཡིན་ནའི་བཙུན་མོ་གིས་ཨ་ནི་རྦད་དེ་ཉི་མ་གཅིག་རྒྱལ་པོ་ལ་ཨ་ནི་རྦད་ཁྱེད་རང་གསུང་ཆོས་ཞུས་དང་། ཨ་ནི་རྦད་དེ་དངོས་གནས་དྲང་གནས་ང་ཚོའི་བླ་མ་འཕགས་པ་ག་རེ་ཡིན་པ་དེ་ཁྱེད་རང་དད་པ་འཁྲུངས་ཀྱི་རེད་ལབ་པ་སྐབས་སུ་སྔོན་ལ་ཁྱེད་རང་ཞུས་ཤོག་ཨ་ནི་བཙུན་མོ་གིས་ཞུས་རྗེས་ཨ་ནི་རྦད་དེ་ཞེ་པོ་ཅིག་ཨ་ནི་རྦད་དེ་བསམ་གྱིས་མི་ཁྱབ་པ་རེད་ཤག་ཟེར་རྗེས་བཙུན་མོ་གིས་བསླབ་བྱ་བརྒྱབ་པ་ནང་བཞིན་ཨ་ནི་རྒྱལ་པོས་གསུང་ཆོས་ཞུས། རྒྱལ་པོས་གསུང་ཆོས་ཞུས་ནས་ཨ་ནི་རྒྱལ་པོ་དད་པ་ཞེ་པོ་ཅིག་སྐྱེས། དེ་ནས་ད་ནམ་རྒྱུན་ཡོངས་གྲགས་དེ་རེད། ཨ་ནི་གཅིག་གིས་དབང་ཡོན་ལ་ནི་དང་པོ་དེ་ལ་ནི་བོད་ཆོལ་ཁ་གསུམ་ཕུལ་རེད་ཟེར་འདྲ་བོ། གཉིས་པ་དེ་ལ་ནི་ག་རེ། རྒྱ་ཡི་མི་ཡུར་ཆེན་པོ་ཨ་ནི་རྦད་དེ་ཕུལ་བ་རེད་ཟེར་འདྲ་བོ། ཨ་ནི་གཅིག་ལ་ག་རེ། གསུམ་ཕུལ་ཡོད་པ། རྒྱ་ཡི་མི་ཡུར་ཆེན་པོ་དང་བོད་ཆོལ་ཁ་གསུམ་ཕུལ་ཡོད་དང་། ཨ་ནི། ག་རེ་13་རེད། ད་གང་ལྟར་འདི་ག་དེ་ཕུལ་བ་རེད་ཟེར་བ། ད་ཆོལ་ཁ་གསུམ་ཕུལ་བ་ལབ་པའི་སྐབས་སུ་ལ་བོད་ཀྱི་བདག་པོ་ཡོངས་རྫོགས་ཨ་ནི་བླ་མ་འཕགས་པ་ཡིན་ཟེར་བ། ད་བྱས་ཙང་བླ་མ་འཕགས་པ་ལ་ཐོག་མར་ཆོས་གསུངས་པའི་སྐབས་སུ་ཆོས་གསོལ་བ་བཏབ་པའི་སྐབས་སུ་བླ་མ་འཕགས་པ་ཆོས་གསུངས་ཡོད་མ་རེད། རྒྱལ་པོ་ཟེར་མཁན་དེ་ཨ་ནི་རྦད་དེ་ཆོས་གསུངས་པ་ཡིན་ན་ཨ་ནི་ཁྱེད་རང་དེ་ཉན་ཐུབ་ཀྱི་མ་རེད། ཉན་མི་ཐུབ་པ་གང་ཡང་ཡོད་མ་རེད། ཨ་ནི་རྦད་དེ། ང་ཚོ་ག་རེ་ལབ་ཡིན་ནའི་ཉན་གྱི་ཡིན། དེ་འདྲ་ཡིན་ན་ཨ་ནི་རྦད་དེ་ཆོས་བཤད་མཁན་དེ་སྒང་ལ་བསྡད། ཆོས་ཉན་མཁན་དེ་འོག་ལ་བསྡད། དེ་འདྲ་བྱེད་དགོས་རེད་ཟེར་བྱས་འཕགས་པས་བཀའ་གནང་བ་ནང་བཞིན་དགའ་ལྡན་ཁང་གིས་ད་ག་ནང་བཞིན་ཐོག་ནས་ཆོས་གསན་རོགས། དེ་ནས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་གསུང་ཆོས་གནང་བའི་སྐབས་སུ་ཨ་ནི་རྦད་དེ་བླ་མ་དབུ་ལ་བཞུགས། ང་ཚོ་འོག་ལ་བསྡད་རེད། ཡིན་ནའི་རྒྱལ་སྲིད་ཀྱི་ཁྲིམས་བཅད་པའི་སྐབས་སུ་ཡིན་ན་ཨ་ནི་རྒྱལ་པོ་དབུ་ལ་བཞུགས་མ་གཏོགས་བླ་མ་སྒང་ལ་བཞུགས་པ་ཡིན་ན་ཨ་ནི་མི་སྤྱོད་པ་ཉེས་པ་མང་པོ་ཞེ་དྲག་ཡོད་རེད། བླ་མས་གླགས་ཁག་གི་མ་རེད་ཟེར་བྱས་བླ་མ་དང་རྒྱལ་པོ་གཉིས་བར་དུ་ལ་བཀའ་མོལ་བྱུང་བ་ནང་བཞིན་ཨ་ནི་བླ་མས་ཀྱིས་གསན་པ་རེད་ཟེར། ལྷག་པར་དུ་སྐབས་དེ་དུས་རྒྱལ་བ་ཀརྨ་པ་སྐུ་ཕྲེང་ག་རེ་ནས་གཅིག་ཡང་སོག་པོའི་གི་རྒྱལ་པོ་གཞན་པ་ཞིག་ཐོག་ལ་དབུ་བླ་བྱས་བྱས་ཨ་ནི་རྦད་དེ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ནམ་མཁའ་ལ་ཕེབས་ལ་སོགས་མང་པོ་བསྟན་པའི་སྐབས་སུ་རྒྱལ་པོ་ལ་ཐུགས་དོགས་བྱུང་འདུག་ཨོ། རྒྱལ་བ་ཀརྨ་པ་དེ་འདྲའི་གི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་བསྟན་གྱི་འདུག་ང་ཚོའི་བླ་མ་དེ་ལ་དེ་འདྲའི་རྫུ་འཕྲུལ་བསྟན་ཡ་ཡོད་ན་མེད་ན་ཟེར་བྱས་དེ་འདྲའི་ཐུགས་དོགས་བྱུང་བ་རེད་ཟེར། ཐུགས་དོགས་བྱུང་བའི་གནས་ཚུལ་འདི་ཨ་ནི་ཡར་འདུག་བྱས་བྱས། བཙུན་མོ་ལ་རྒྱལ་པོ་གིས་ཞུས་པའི་སྐབས་སུ་བཙུན་མོ་སེམས་ཁྲལ་བྱུང་བྱས་ཉི་མ་གཅིག་བཙུན་མོ་དང་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དཔེ་མ་སྲིད་པའི་བླ་སློབ་ཀྱི་ཉེ་པོ་ཡོད་པ་སོང་ཙང་། སྒེར་གྱི་ཐོག་ནས་ཨ་ནི་རྦད་དེ་རྒྱལ་པོ་འདི་འདྲས་བྱས་བྱས་མཚམས་མཚམས་ཐུགས་དོགས་འདི་འདྲ་ཡོང་གི་འདུག་བླ་མ་ཁྱེད་རང་ལ་ནི་ང་ཚོའི་དོན་དག་ལ་ཨ་ནི་རྦད་དེ་སྤྲུལ་པ་འདི་འདྲས་བསྟན་རོགས་ཞེས་ཟེར་ཞུས་པ་རེད་ཟེར། བླ་མས་ཀྱིས་འདུག་བྱས་བྱས་དགོངས་པ་བཞེས་བྱས་ཨ་ནི་ད་ཅིག་གི་དུས་ལ་བབ་མ་བབ་མ་གཏོགས་ཅིག་གི་བོད་པའི་བླ་མ་ཚོ་མང་ཆེ་བ་ཅིག་དངོས་གནས་དྲང་གནས་ང་ཚོས་ཡིད་ཆེས་བྱེད་པ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་རྐྱང་རྐྱང་རེད་དེ་རེད། རྫུ་འཕྲུལ་ཟེར་མཁན་འདྲ་པོ་འདུག་འདྲ་དེ་མི་ཕལ་པས་ཀྱིས་བསྟན་ཐུབ་ཡོད་ཅིག་དངོས་གནས་རེད་དེ་ཡོད། ད་ཆོས་ཕྱོགས་དང་སྐད་བཤད་ན་ཞེ་པོ་ཅིག་ངོ་མཚར་སྐྱེ་དེ་འདྲ་མིན་པར། ར་ཕྱི་རོལ་པ་དེ་ཚོ་ལ་རྫུ་འཕྲུལ་བསྟན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ནའི་ག་དུས་བསྟན་དགོས་འདུག་གདུལ་བྱ་ལ་ཕན་ས་རེད་ཕན་ས་མ་རེད། གཞན་དོན་རེད་མ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས་ཅིག་གཞན་རྫུ་འཕྲུལ་ཙམ་བསྟན་ཡ་ལ་ད་དེ་ཙམ་དཀའ་ལས་བརྩི་གི་ཡོད་མ་རེད། ཨ་ནི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཕེབས་མཁན་ཚོ་ལ། དེ་འདྲ་ཡིན་པ་སོང་ཙང་བླ་མས་ཀྱིས་ད་ད་རེས་རྫུ་འཕྲུལ་ཞིག་མ་བསྟན་པ་ཡིན་ན་ཨ་ནི་རྒྱལ་པོར་ཐུགས་དོགས་ཤར་ན་ཡག་པོ་ཡོད་མ་རེད་ཟེར་ཏེ་ཨ་ནི་རྫུ་འཕྲུལ་བསྟན་བྱས་ཙང་ཨ་ནི་བཙུན་མོ་ལ་ཞུས་བྱས་དྲིལ་ཆུང་ཅིག་ཁྱེར་ཤོག་ཨ་ནི་བཙུན་མོ་གིས་དྲིལ་ཆུང་ཅིག་བསྟན་བྱས་ཨ་ནི་བླ་མ་འཕགས་པས་ཀྱིས་ཨ་ནི། ཕྱག་གཉིས་དང་ཞབས་གཉིས་དང་དབུ་ཚང་མ་ལོགས་ཀ་ལོགས་ཀ་བྱས། རེ་རེ་ལ་ཨ་ནི་རྦད་དེ་རྒྱལ་བ་འོད་དཔག་མེད་དང་རྒྱལ་བ་མི་བསྐྱོད་རྡོ་རྗེ་དང་རྣམ་པར་སྣང་མཛད་རྒྱལ་བ་རིགས་ལྔ་སྤྲུལ་བྱས། ཨ་ནི་བཙུན་མོ་དང་བློན་པོ་ཚང་མ་ས་ག་སླེབས་པ་རེད། ད་མི་ཚང་མ་སྐྲག་ཐག་རེ་ཆོད་བྱས། ཨ་ནི་རྦད་དེ་གསོལ་བ་བཏབ། ད་བླ་མ་ད་འདི་འདྲའི་རྫུ་འཕྲུལ་བསྟན་མ་དགོས་པར་རྫུ་འཕྲུལ་བཤིག་རོགས་ཞེས་གསོལ་བ་བཏབ་པ་རེད་ཟེར། བྱས་ནས་ཨ་ནི་ཏོག་ཙམ་རིང་བཞག་པ་རེད་ཟེར། ཐ་མ་འདྲ་ད་ཨ་ནི་རྦད་དེ་བཙུན་མོ་གིས་ད་བླ་མ་ཨ་ནི་རྦད་རྫུ་འཕྲུལ་བཤིག་མ་གཏོགས་ཅིག་མ་བཤིག་པ་ཡིན་ན་ང་ཚོ་རྒྱལ་པོ་སྙིང་གས་ནས་ཤི་ས་རེད་ཟེར་བྱས་སྐྲག་ཐག་ཆོད་བྱས། བླ་མས་རྫུ་འཕྲུལ་བཤིག་པའི་སྐབས་སུ་ལ་བླ་མ་རང་ཅག་བྱོན་བསྡད་རེད་བ། ད་འདི་ཨ་ནི་བས་ད་རྒྱལ་པོ་བདེ་བ་འཁྲུངས་ཡས་དོན་དག་ལ་ཅིག་དགོས་དབང་བྱུང་སོང་ན་ཨ་ནི་བླ་མ་དེ་ཚོ་ལ་འདི་འདྲའི་གི་ཨ་ནི་བས་དེ་མཐུ་ནུས་པ་ཟེར་ནས་མི་འདུག་རྣམ་ཐར་མང་པོ་ཡོད་པ་ནང་བཞིན་ང་ཚོས་ཡིད་ཆེས་བྱེད་ཀྱི་རེད། ད་ལོ་རྒྱུས་མཁན་པོ་ཚོས་ཡིད་ཆེས་བྱེད་ཀྱི་མ་རེད་བ། ཡིན་ན་རྣམ་ཐར་ནང་འདི་འདྲ་ཡོད་རེད། ཡིན་ན་འདི་ག་དེ་ཐུན་མོང་ལོ་རྒྱུས་མ་རེད། གསང་བ་བསམ་གྱིས་མི་ཁྱབ་པའི་ལོ་རྒྱུས་རེད་དེ་རེད་བ། ཡིན་ན་སྐབས་འགའ་ཞིག་ཏུ་ཨ་ནི་རྒྱལ་པོ་དང་འདི་ཚོ་ལ་ཨ་ནི་བས་དེ་བདེ་བ་སྐྱེ་དོན་དག་དང་འདི་བདེ་བ་སྐྱེས་པ་ཡིན་ན་ཡུལ་དུ་ཁོ་རང་ཨ་ནི་བས་དེ་ལོག་པའི་ལམ་ལས་ཁ་ཕྱོགས་བསྒྱུར་བྱས་དམ་ཆོས་ལ་བསྒྱུར་བྱས་འདི་འདྲའི་ཕན་ཐོགས་ཡོད་རྒྱུ་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་ལ་ཐོག་མར་ཆོས་བསྒྱུར་བའི་སྐབས་སུ་ཨ་ནི་ཅིག་དངོས་གནས་དྲང་གནས་གུ་རུ་རིན་པོ་ཆེ་གིས་མི་མ་ཡིན་བཏུལ་ཡས་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་རྣམ་ཐར་ནང་ཡོང་ས་མ་ལོ། དགག་བྱ་དང་དགོས་པ་ལ་གཟིགས་བྱས་གནང་དགོས་རེད་བ། ད་ག་ནང་བཞིན་བོད་པའི་བླ་མ་ཚོ་ཨ་ནི་དད་པ་ཅན་གྱི་ས་ཆ་ལ་ཕེབས་མ་ཕེབས་ཟེར་ཡས་དེ་དགག་བྱ་དང་དགོས་པ་ལ་གཟིགས་དགོས་རེད་བ། དགག་བྱ་ཡོད་པ་བྱས་དགོས་པ་མེད་པ་ཡིན་ན་མ་ཕེབས་ཡས། དགོས་པ་ཆེན་པོ་བྱས་དགག་བྱ་མེད་པ་ཡིན་ན་ངེས་པར་དུ་ཕེབས་ཡས། དེ་འདྲ་མང་པོ་ཞེ་དྲག་ཡོད་ཟེར། འོ་འདུག་ཟེར། དེ་ཡིན་པ་སོང་ཙང་ད་ངས་ག་རེ་ཞུ་ཐབས་ཤེས་ཞིག་ལབ་པ་ཡིན་ན། ཨ་ནི་ག་ཚོད་ས་པཎ་གྱི་རྣམ་ཐར་དང་འགྲོ་མགོན་ཆོས་རྒྱལ་འཕགས་པའི་རྣམ་ཐར་ཐོག་ནས་མ་འོངས་པ་སློབ་སྦྱོང་བྱས་པ་ཡིན་ན་སོག་ཡུལ་དུ་ད་བསྟན་པ་དར་སྟངས་དེ་ཚོ་ཅིག་ཧ་གོ་གི་རེད། དེ་དུས་རབས་12་དང་13་ནང་ལ་བྱས། ད་དེ་ནས་དུས་རབས་16་ནང་ལ་ར་1538་ནས། མ་རེད་མ་རེད། དུས་རབས་16་ནང་ཏག་ཏག་རེད། 1543་ནས་1588་རྒྱལ་བ་བསོད་ནམས་རྒྱ་མཚོ་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་གསུམ་པ་དེ་རེད། སྐུ་ཕྲེང་གསུམ་པ་དེ་ཨ་ནི་ཡང་དམིགས་བསལ་གྱི་སྐུ་ཚེ་ད་ག་རང་ལ་ཨ་ནི་བོད་དེ་སོག་ཡུལ་དང་འབྲེལ་བ་ཆགས་བྱས། སྐབས་དེ་དུས་ཙམ་པ་ལ་སོག་པོ་གི་སྡེ་དེ་ཨལ་ཏན་ཁཱན་གྱི་ཨ་ནི་རྒྱུད་པ་ཟེར་ནས་མི་འདུག་རྒྱལ་རྒྱུད་རེད་དེ་རེད་བ། མཚོ་སྔོན་ཕྱོགས་ལ་ཕེབས་བྱས་འདུག་སེ་བྱས་བྱས་སོག་ཡུལ་རང་ལ་ཕེབས་པ་རེད། མཁར་སྔོན་པོ་ལ་ཕེབས་པ་གསུང་གི་འདུག་ད་མཁར་སྔོན་པོ་ལབ་ཡིན་ན་ད་རེས་སང་ཉིན་ཡིན་ན་རྒྱ་མི་གི་བཤད་ནང་སོག་གི་ནང་ས་ཆ་དེ་ཡིན་ས་རེད། དེ་ལ་ཕེབས། ཨ་ནི་དཔེ་དེ་སོག་པོ་དེ་ཚོ་ད་སྔོན་མ་ཆོས་རྒྱལ་འཕགས་པ་ནས་བཟུང་བྱས་ཅིག་ཆོས་ལ་ཡིད་ཆེས་དང་གོམས་འདྲིས་དེ་མ་ག་རོ་བྱུང་ཚར་བ་རེད། གསར་པ་གསར་རྐྱང་རེད་ཡོད་མ་རེད་བ། ཨ་ནི་སྐབས་དེ་དུས་ཙམ་པ་ལ་སོག་པོ་གི་སྡེ་ལོགས་ཀ་ལོགས་ཀ་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་དམར་མཆོད་ཞེ་པོ་བྱེད་དགོས་རེད་ཟེར། ད་དམར་མཆོད། དམར་མཆོད་ཞེ་པོ་བྱས་བྱས། ཨ་ནི་ག་དུས་ཨ་ནི་རྦད་དེ་མི་ཤི་སོང་ནས་མཆོད་འབུལ་འདྲ་པོ་དེ་ལ་དམར་མཆོད་དེ་འདྲ་ཞེ་པོ་བྱས་བྱས། དེ་ནས་བཟུང་བྱས་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཕེབས་ནས་བཟུང་བྱས་ཨ་ནི་རྦད་དེ་དམར་མཆོད་བྱེད་ཡས་ཚང་མ་བཀག་དེའི་ཚབ་ལ་ཨ་ནི་མི་ཤི་སོང་ན་འདི་གི་དགེ་བ་སྒྲུབ་ཡས། དགེ་འདུན་ལ་ཨ་ནི་བསྙེན་བཀུར་ཞུ་ཡས་དེ་འདྲས་ཀྱི་སྲོལ་བཙུགས་བྱས། ད་ག་འདྲ་སོག་པོ་ཚང་མ་ལོ་ཨ་ནི་རྦད་དེ་དེ་འདྲས་ཀྱི་ཨ་ནི་རྦད་དེ་སྡིག་པའི་ལས་ཤུགས་ཆེན་པོ་ལས་སྐྱོབ་མཁན་དེ་སུ་རེད་ཟེར་ན་རྒྱལ་བ་བསོད་ནམས་རྒྱ་མཚོ་རེད་ཟེར། ད་རྒྱལ་བ་བསོད་ནམས་རྒྱ་མཚོ་ཨ་ནི་སོག་ཡུལ་ལ་བཞུགས་པའི་སྐབས་སུ་ཨ་ནི་གང་ལྟར་ཐ་མ་འདྲ་པོ་དེ་སོག་ཡུལ་ལ་ཨ་ནི་རྦད་དེ་མཚན་སྙན་གྲགས་ཆེན་པོ་དང་བསྟན་པ་དར་རྒྱས་ད་ཧ་ལས་པའི་བྱུང་བ་རེད། ཨ་ནི་ཁོང་དགོངས་པ་རྫོགས་ས་དེ་ཨ་ནི་རྦད་དེ་སོག་ཡུལ་རང་ལ་དགོངས་པ་རྫོགས་པ་རེད་ཟེར། སོག་ཡུལ་དགོངས་པ་མ་རྫོགས་གོང་ལ་ཨ་ནི་སོག་པོ་གི་ད་མི་སྣ་གལ་ཆེ་བ་མང་པོ་ཅིག་གིས་ཨ་ནི་རྒྱལ་བའི་སྐུ་ཕྱྭ་དེ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་སོག་ཡུལ་ལ་འཁྲུངས་རོགས་ཅེས་གསོལ་བ་བཏབ་པ་རེད། རྣམ་ཐར་ནང་དེ་འདྲ་གསལ་གྱི་འདུག་ཨ། ད་དེ་འདྲའི་རྐྱེན་པས་གང་ལྟར། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དགག་བྱ་དགོས་པ་མང་པོ་ལ་གཟིགས་བྱས་སོག་ཡུལ་ལ་འཁྲུངས་ན་ཕན་ཐོགས་ཡོད་པ་གཟིགས་ཡིན་གྱི་རེད་བ། སྐུ་རྗེས་མ་དེ་སོག་པོའི་རྒྱལ་པོ་གཅིག་གི་སྲས་ལ་འཁྲུངས་པ་རེད་བ། བྱས་ཙང་ཁོང་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་ཟེར་མཁན་དེ་སྐུ་ཕྲེང་བཞི་པ་རེད། དེ་རེད། ཨ་ནི་སོག་ཡུལ་ལ་འཁྲུངས་པ་རེད། ཨ་ནི་དགུང་ལོ་14་རྗེས་ལ་ཨ་ནི་ཡང་མི་ཏཱ་ལའི་བླ་མ་གི་ཡང་སྲིད་ཡིན་པ་སོང་ཙང་ཨ་ནི་ཡང་འདུག་སེ་བོད་དབུས་གཙང་ཁུལ་ལ་ཕེབས་བྱས་བཞུགས་པ་རེད་བ། འོ་ད་འདི་གཅིག་རེད། བྱས་ཙང་འདི་དུས་རབས་16་ནང་རེད་དེ། ད་དེ་ནས་དུས་རབས་17་ནང་ལ་ནི་ཡང་སོག་པོ་ཚོ་ལ་ཡང་དམིགས་བསལ་གྱི་ཆོས་འབྲེལ་བྱུང་བ་དེ་སོག་པོ་ཨོ་རོད་ཟེར་མཁན་དེ་རེད། དེ་རེད་བ། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་རིགས་དེ། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་རྒྱུད་པ་དེ་ཚོ་གིས་སོག་ཡུལ་གཞན་པ་ལ་ནི་བླ་མ་ཡོད་པ་དང་ནི་བའི་ནང་ཆོས་དར་བ་དང་ལོ་རྒྱུས་དེ་འདྲ་མང་པོ་གསན། ཡིན་ནའི་ཁོ་རང་གི་སྡེ་དེ་ལ་ད་ལྟ་ཡང་ཨ་ནི་བ་དེ་ཆོས་འབྲེལ་མེད་པ་དེ་འདྲ་བྱུང་ཡིན་ས་རེད། ཡིན་ནའི་རྗེས་སུ་ཨ་ནི་ཁོ་རང་བས་དེ་ད་ཐག་རིང་པོ་སྐད་ཆ་རེད་བ། སྐབས་དེ་དུས་བོད་དབུས་གཙང་དང་སོག་པོ་ཨོ་རོད་ལབ་པ་ཁོ་ཚོ་གང་ལྟར་སྙན་ནས་སྙན་གསན་རྗེས་ཨ་ནི་བས་དེ་དམིགས་བསལ་གྱི་ཅིག་སྔོན་གྱི་རྣམ་ཐར་ཅིག་རྒྱལ་བ་བསོད་ནམས་རྒྱ་མཚོ་རེད། རྒྱལ་བ་ཡོན་ཏན་རྒྱ་མཚོ་རེད། དེ་འདྲའི་རྣམ་ཐར་གྱི་རྗེས་སུ་འབྲངས་རྗེས་ཨ་ནི་སྐབས་དེ་དུས་བཞུགས་པའི་གི་རྒྱལ་བ་དེ་རྒྱལ་བ་ལྔ་པ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་ལ་དམིགས་བསལ་གྱི་དད་པ་དང་ཡིད་ཆེས་ཞེ་པོ་བྱས། ལྷག་པར་དུ་ཨ་ནི་བས་དེ་དམག་ཤུགས་ཆེན་པོ་བྱས། ཨ་ནི་བོད་ཆ་ཚང་ལ་ཨ་ནི་བས་དེ་དགེ་ལུགས་པའི་ད་བསྟན་པ་ཟེར་ནས་མི་འདུག་དགེ་ལུགས་པའི་གི་ཨ་ནི་དགོན་སྡེ་གྲྭ་ཚང་ལ་ཨ་ནི་ཁམས་བེ་རི་རྒྱལ་པོ་དོན་ཡོད་རྒྱལ་པོ་གིས་ཨ་ནི་གནོད་པ་བརྩམས་པ་དང་། ད་ག་ནང་བཞིན་དབུས་གཙང་ཁུལ་ཡིན་ན་ཨ་ནི་གཙང་པ་སྡེ་སྲིད་ཀྱིས་ཨ་ནི་དེ་འདྲས་ཀྱི་དཀའ་ངལ་སྤྲད་པའི་གནས་ཚུལ་མང་པོ་ཅིག་གསན་བསྡད་ཀྱི་ཡོད་ཟེར་བ། གསན་པ་ཙམ་དུ་མ་ཟད་རྒྱལ་བ་ལྔ་པ་རྒྱ་མཚོས་རྒྱལ་བ་ལྔ་པ་རིན་པོ་ཆེ་གིས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཨ་ནི་བས་དེ་སོག་པོ་ཨལ་ཏན་ཁུལ་དང་ གསང་བའི་ཐོག་ནས་འབྲེལ་བ་ཡང་བྱས་བྱས་ཕལ་ཆེར་དམག་གདན་འདྲེན་ཞུས་པ་འདྲ་པོ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་བཏང་གནང་ཡོད་ས་མ་རེད་དེ། ཡིན་ནའི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་འབྲེལ་བ་བྱས་བྱས་གང་ལྟར་ཨ་ནི་འདུག་བྱས་བྱས་ཁོ་རང་གི་ཨོ་ཌར་ནས་བྱས་བྱས་ཨ་མདོ་མཚོ་སྔོན་ནས་ཡར་དབུས་ལ་ཡོང་བའི་སྐབས་སུ་ཨ་ནི་དེ་དུས་ཙམ་པ་ལ་དམག་གི་སྡེ་གཉིས་ཡོད་ས་རེད། དེ་གཅིག་ཨ་ནི་གཙང་པ་ལ་རྒྱབ་སྐྱོར་བྱེད་མཁན་གཅིག་དང་། ཨ་ནི་གཅིག་ད་དུང་ཁོ་རང་གི་རྒྱལ་བ་ལྔ་པ་ལ་རྒྱབ་སྐྱོར་བྱེད་མཁན། ལམ་ཁ་ལ་ཨ་ནི་རྦད་དེ་སོག་པོ་སྡེ་གཉིས་ཀ་ཐུག་བྱས། ཨ་ནི་ཁོ་གཉིས་འདུག་བྱས་ནང་ཁུལ་བཀའ་མོལ་བཏང་བྱས། ཨ་ནི་གཙང་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་སོག་པོ་གི་སྡེ་འདི་ཡང་ཨ་ནི་གུ་ཤྲི་བསྟན་འཛིན་ཆོས་ཀྱི་དམག་མཉམ་ཟླ་སྒྲིལ་བཏང་བྱས། དེ་ནས་གནས་ཚུལ་བྱུང་བ་རེད་བ། དེ་གནས་ཚུལ་བྱུང་བའི་སྐབས་སུ་ཨ་ནི་གཙང་པ་རྒྱལ་པོ་གིས་ཨ་ནི་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་དམག་མི་གི་དམག་དཔོན་ཟེར་ནས་མི་འདུག་རྒྱལ་པོའི་སྲས་འདི་ཁོ་རང་གི་ཡབ་ལ་འདུག་བྱས་རྗེས་ཨ་ནི་བརྡ་འཕྲིན་བཏང་བའི་སྐབས་སུ་ཨ་ནི་ཡབ་དེ་ཁོང་ཁྲོ་ཞེ་པོ་ཟ་བྱས་ཁོ་རང་བསད་པའི་ལོ་རྒྱུས་ཡོད་རེད། གང་ལྟར་ཨ་ནི་འདུག་བྱས་རྗེས་དམག་ཕོན་ཆེན་པོ་ཞེ་པོ་ཅིག་ཡོང་། ཨ་ནི་ཁམས་ཁུལ་འདི་བ་ཡིན་ན་བེ་རི་དོན་ཡོད་རྒྱལ་པོ་དང་དེ་ཚང་མ་ལ་ཏག་ཏག་བཟོས། སྐབས་དེ་དུས་ཙམ་པ་ལ་ཨ་ནི་ས་དགེ་བཀའ་རྙིང་སྟག་ལུང་འབྲི་གུང་དང་བཅས་པའི་བླ་མ་མང་པོ་ཅིག་བེ་རི་དོན་ཡོད། བེ་རི་གི་ཨ་ནི་བོན་པོ་ཡིན་མཁན་གྱི་བེ་རི་དོན་ཡོད་རྒྱལ་པོ་གིས་ཨ་ནི་བཙོན་ལ་བཅུག་པ་ཐམས་ཅད་ལ་བཙོན་ནས་བཏོན། ཨ་ནི་ཡར་དབུས་ནང་སླེབས། ཨ་ནི་གཙང་པ་རྒྱལ་པོ་ཨ་ནི་རྦད་དེ་ཕམ་པར་བྱས། རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོ་ཁྲི་འདོན་བྱས། ཨ་ནི་དེ་ནས་བཟུང་སྟེ་ཨ་ནི་དགའ་ལྡན་ཕོ་བྲང་པ་དབུ་བརྙེས་ཡིན་ཟེར་བ། དེ་དགའ་ལྡན་ཕོ་བྲང་དབུ་བརྙེས་དེ་1642ལོར་རེད། འདི་སུའི་གི་ཨ་ནི་རྒྱབ་ལྗོངས་བཀའ་དྲིན་བརྟེན་ནས་བྱུང་བ་ལབ་ཡོད་ན་སོག་པོ་ཨོ་རོད་གུ་ཤྲི་བསྟན་འཛིན་ཆོས་རྒྱལ། ཨ་ནི་དབང་ཆ་ཆ་ཚང་རག་ཚར་བ་ཞུས་ཏེ་ཁ་ས་གོང་དུ་ཞུས་པ་ནང་བཞིན་རེད། སོག་པོའི་དབང་ཆ་ཆ་ཚང་རྒྱལ་བ་ལ་ཕུལ་བྱས། ད་རྒྱལ་བ་ལ་ཕུལ་བ་དང་མཉམ་དུ་ལ་རང་བཞིན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་མར་གནང་ཡ་དེ་ཆོས་རེད་དེ་རེད་བ། གཞན་པ་གང་ཡང་ཡོད་མ་རེད་བ། འདི་འདྲའི་བསམ་བཏང་པ་ཡིན་ནའི་ཨ་ནི་མུ་མཐུད་ནས་ཨ་ནི་སོག་པོ་ལ་ད་རི་བོ་དགེ་ལུགས་པའི་བསྟན་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་དར་བ་རེད་དེ་རེད་བ། དེ་དང་མཉམ་དུ་ཨ་ནི་རྒྱལ་བ་ལྔ་པ་དང་དུས་མཉམ་གྱི་ཨ་ནི་བོད་ཀྱི་བླ་མ་ཏཱ་ར་ནཱཐ་ཞུ་མཁན་བྱུང་བ་རེད། ཇོ་ནང་པ་ཏཱ་ར་ནཱཐ། ཁོང་གི་སྐུ་སྐྱེ་རྗེས་མ་འདི་ཨ་ནི་རྗེ་བཙུན་དམ་པ་ཡེ་ཤེས་རྡོ་རྗེ་གསུང་མཁན་འདི་ཨ་ནི་སོག་ཡུལ་ལ་འཁྲུངས་པ་རེད། སོག་ཡུལ་ལ་འཁྲུངས། སོག་ཡུལ་ལ་འཁྲུངས་ནས་ཏཱ་ར་ནཱཐ་ཀྱི་ཡང་སྲིད་ཡིན་པ་འདི་རྒྱལ་བ་ལྔ་པའི་གི་རང་གིས་ངོས་འཛིན་གནང་ཡོད་རེད། སྤྱིར་བཏང་ནས་ད་ལྟ་ཏཱ་ར་ནཱཐ་ཀྱི་ཡང་སྲིད་རྗེ་བཙུན་དམ་པ་དེ་ལ་འཇམ་དབྱངས་ཆོས་རྗེ་གི་ཡང་སྲིད་རེད་གསུང་མཁན་ཡོད་རེད། ཏཱ་ར་ནཱཐ་ཡང་སྲིད་རེད་གསུང་མཁན་ཡོད་རེད། ཡིན་ནའི་ཕལ་ཆེར་ད་ལྟ་གསུང་སྟངས་བཤད་པ་ཡིན་ན་རྒྱལ་བ་ལྔ་པའི་གི་གཉིས་ཀ་གི་ཡང་སྲིད་ངོས་འཛིན་བྱེད་ཀྱི་འདུག་ཨ། དེ་བྱེད་སྟངས་འདྲ་པོ་དེ་ག་འདྲ་ཟེར་ལབ་པ་ཡིན་ན། སྐུ་སྐྱེ་གཞིར་བཟུང་བྱས་པ་ཡིན་ན། སྐུ་སྐྱེ་གཞིར་བཟུང་བྱས་པ་ཡིན་ན་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་བྱས། ཡང་སྲིད་གཞིར་བཟུང་བྱས་པ་ཡིན་ན་ཏཱ་ར་ནཱཐ་ཡང་སྲིད་རེད། གང་ལྟར་འདི་ཨ་ནི་ཡེ་ཤེས་རྡོ་རྗེ་ཟེར་མཁན་འདི་སཾ་སྐྲྀཏ་ནང་བསྒྱུར་བ་ཡིན་ན་ཛྙཱ་ན་བཛྲ་ཟེར་དགོས་རེད་བ། སོག་པོ་ཚོའི་ཁ་ལ་ཛྙཱ་ན་བཛྲ་ཟེར། ཛྙཱ་ན་བཛྲ། ང་ཚོ་ཡིན་ན་ཧེ་ལ་རྗེ་བཙུན་དམ་པ་ཟེར་དེ་རེད། འོ་ཧེ་ལ་རྗེ་བཙུན་དམ་པ་འདི་1635ལོ་ལ་ཨ་ནི་འཁྲུངས་པ་རེད། ད་འདི་སོག་ཡུལ་ནང་ལ་ཨ་ནི་ད་བླ་མ་རྗེ་བཙུན་དམ་པའི་གི་ཡང་སྲིད་དང་པོ་དེ་རེད་དེ་རེད། འོ་ཁོང་ནས་བཟུང་རྗེས་ཨ་ནི་སོག་ཡུལ་ལ་ད་ནང་པའི་བསྟན་པ་དགོན་སྡེ་དུ་མ་སོགས་ནས་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བྱས། ད་རྗེས་མ་ཨ་ནི་རྦད་དེ་བླ་མ་ཁལ་ཁ་རྗེ་བཙུན་དམ་པའི་གི་དགོན་པ་དེ་ཚོའི་ནང་ཨ་ནི་རྦད་དེ་གསོལ་ཇ་བླུག་མཁན་ཁོ་རང་གདན་ས་གསུམ་གྱི་གྲྭ་པ་ལས་མང་བ་འདུག་ཟེར་བྱས། ད་དགེ་འདུན་པ་ཡིན་བསམ་ད་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་བ། འོ་འདུག་སེ་རེད་དེ་རེད། ད་དེ་དང་མཉམ་དུ་ཨ་ནི་ལོ་རྒྱུས་འདི་ཚོའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པ་དང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་སྐབས་ལ་ཨ་ནི་མན་ཇུ་གི་རྒྱལ་རྒྱུད་འདི་ཚོ་ལ་ཡང་ནང་ཆོས་ཀྱི་འབྲེལ་བ་བྱུང་བ་རེད་བ། མན་ཇུ་རྒྱལ་པོ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་རྒྱལ་སྲིད་ཆོས་སྲིད་བཞེས་ཚར་བའི་སྐབས་སུ་མན་ཇུ་འདི་རྒྱ་ནག་ཡོངས་ཀྱི་རྒྱལ་པོ་ཆགས་ཡོད་མ་རེད། ཡིན་ནའི་འདིའི་ལོ་གཉིས་རྗེས་ལ་ཨ་ནི་མན་ཇུ་ཌའི་ནེ་སི་ཊི་འདི་ཨ་ནི་མིང་ཌའི་ནེ་སི་ཊི་ཚང་མ་ལོ་ཨ་ནི་ཕམ་པར་བྱས་ནས་ཆ་ཚང་ལོ་དབང་བསྒྱུར་བྱས་ཚར་བའི་རྗེས་སུ་ཨ་ནི་ཡང་སྤྱིར་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ། ལྷག་པར་དུ་ཨ་ནི་དགེ་ལུགས་པའི་བླ་ཆེན་རིམ་བྱོན་དང་འབྲེལ་བ། རྗེས་མ་རྗེས་མ་ཨ་ནི་རྦད་དེ་ཨ་ནི་མན་ཇུ་གོང་མ་ཚོ་གི་རྦད་དེ་དབུ་བླ་ཐམས་ཅད་ཨ་ནི་བོད་ཀྱི་བླ་མ་རྐྱང་རྐྱང་ཆགས་བསྡད་རེད་བ། ད་དེ་གི་ཚང་མ་ལོ་ཨ་ནི་ད་ལྟ་དངོས་སུ་རིག་གནས་སྐོར་དུ་བཤད་ཡོད་མ་རེད་དེ། རིག་གནས་དར་མཁན་གྱི་མི་ཆེན་པོ་དེ་ཚོ་གི་ཨ་ནི་བླ་མ་དེ་ཚོ་གི་མིང་དྲངས་པའི་སྐབས་སུ་ལ་ཁོང་རྣམ་པ་ཚོ་གི་ད་དབང་ལུང་མན་ངག་གསུང་ཆོས་གནང་རྒྱུ་ཨ་ནི་འདིའི་རྐྱེན་པས་མི་ཚོ་ལ་ཨ་ནི་རྦད་དེ་སེམས་འགུལ་ཐེབས་ཡ་དང་ཆོས་ལ་དད་པ་ཞུ་ཡ་དང་། ད་དེ་ཚང་མ་ལོ་ཏན་ཏན་ཨ་ནི་སོག་ཡུལ་དུ་ནང་ཆོས་དར་སྟངས་སྐོར་ལ་བཤད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་དྲན་གྱི་འདུག་ད་ང་ཚོ་མར་ཀློག་གི་ཡིན་རེད་བ། སོག་ཡུལ་དུ་ས་བོད་ཀྱི་རིག་གནས་དར་ཚུལ་བཤད་པ་ས། ད་ད་ལྟ་འདི་སོག་ཡུལ་ལབ་པའི་སྐབས་སུ་འདི་འདྲའི་བསམ་བཏང་ན་འགྲིག་གི་ཡོད་ས་རེད་ར། ད་ལྟ་རྒྱ་མི་གི་ཕྱི་སོག་དང་ནང་སོག་གཉིས་དབྱེ་བ་ཕྱེ་སྐབས་དེ་དུས་ཙམ་པ་དེ་འདྲའི་གི་དབྱེ་བ་ད་ཡོད་ཀྱི་མ་རེད་བ། གང་ལྟར་སོག་ཡུལ་ལ་གཉིས་ཀ་ལ་གོ་དགོས་རེད། མཁར་སྔོན་པོ་ཟེར་མཁན་ས་ཆ་དེའི་ལོ་རྒྱུས་སླེབས་པའི་སྐབས་སུ་ལ་ནང་སོག་གོ་དགོས་རེད། ཨ་ནི་ད་རེས་སང་ཉིན་མོང་གོ་ལི་ཡ་དེ་ད་རང་བཙན་ཡིན་མཁན་གྱི་སོག་ཡུལ་རེད་དེ་རེད་བ། སོག་ཡུལ་དུ་བོད་ཀྱི་རིག་གནས་དར་ཚུལ་ནི། རབ་བྱུང་བཞི་པའི་མེ་ཡོས་ལོར་ཟེར། རབ་བྱུང་བཞི་པའི་མེ་ཡོས་ལབ་ཡིན་ན་1200བཅུ་མེད་བདུན་རེད་ཤག 1207། སོག་རྒྱལ་སྟོབས་ལྡན་ཆིང་གི་སི་བོད་དུ་བྱོན་ནས་སྟོད་མངའ་རིས་སྐོར་གསུམ་དང་དབུས་གཙང་རུ་བཞི་དང་ལྷོ་ཁམས་སྒང་གསུམ་ཐམས་ཅད་དབང་དུ་བསྡུས་ཟེར། ད་དེ་ཁོ་རང་གི་ཆ་ཅིག་ཨིན་ཕུ་ལུ་ཨེན་སི་ར་བ་འདི་མ་གཏོགས་གཞན་པ་དབང་སྒྱུར་འདི་གལ་ཆེ་ཡོད་མ་རེད། ཡིན་ནའི་དམག་མི་བཏང་བྱས་བཅོམ་བྱས་དེ་ཚོ་ཐུང་ཐུང་ཅིག་ལ་ནི་ཁྲལ་བསྡུས་ཡང་ཕར་ལོག་ཕྱིན་པ་དེ་འདྲ་མ་གཏོགས་རྦད་ཁོ་རང་དབང་སྒྱུར་བྱས་པ་དེ་འདྲ་སྐད་ཆ་མ་རེད། ས་ཆེན་ཀུན་དགའ་སྙིང་པོ་དང་། ཡོན་མཆོད་དུ་གྱུར་ཟེར། ད་འཁོན་དཀོན་མཆོག་རྒྱལ་པོ་དང་ས་ཆེན་ཀུན་དགའ་སྙིང་པོ་གཉིས་ཡབ་སྲས་རེད་དེ་རེད་བ། འོ། ད་འདི་ན་བཤད་པ་ཡིན་ན་ས་ཆེན་ཀུན་དགའ་སྙིང་པོ་དང་ཡོན་མཆོད་དུ་གྱུར་ཟེར་ན་ཇིང་གིས་ཁཱན་དང་ཟེར་གྱི་ཡོད་རེད་ད། དེའི་རྗེས་ཆིང་གིས་སི་ཚ་བོ་གུ་ཡུག་དང་གུ་དཱན་གཉིས་ཀྱིས་ལང་གྲུ་སོགས་ཁམས་ཀྱི་རྒྱལ་པོ་བྱེད་སྐབས་གུ་དཱན་གྱིས། གོ་དཱན་ཁཱན་གྱིས་ས་སྐྱ་པཎ་ཆེན་གྱི་སྙན་གྲགས་ཐོས་ནས་མི་སྣ་བཏང་སྟེ་ས་སྐྱ་པཎ་ཆེན་སོག་ཡུལ་དུ་གདན་དྲངས་ཞུས་ཟེར། ད་འདི་འགྲིག་པ་བྱས། དེ་ཡན་ཆད་སོག་པོ་ལ་ཡི་གེ་མེད་པས་ས་པཎ་གྱིས་ཡི་གེ་གསར་པ་བཟོ་བར་བཤད་པ་ན་བུད་མེད་ཞིག་གིས་པགས་པ་མཉེས་པའི་ཤིང་སོག་ལེའི་ཁ་ལྟ་བུ་ཞིག་ཐོགས་པ་གཟིགས་ནས་སོག་ཡིག་དེའི་དབྱིབས་ཅན་བཟོས་ཏེ། ཨ་ཨེ་ཨི་ན་ནེ་ནི་ས་སེ་སི་ཧ་ཀེ་ཁི་ག་གེ་གི་མ་མེ་མི་ལ་ལེ་རི་ར་རེ་རི་ཨ་ཨེ་ཨི་ཏ་ཏེ་ཏི་ཐ་ཏེ་ཏི་ཙ་ཙེ་ཙི་ཚ་ཚེ་ཚི་ཡ་ཡེ་ཡི་ཝ་ཝི་ཝི་སོགས་ཕོ་མོ་མ་ནིང་ངམ་གྲིམ་ལྷོད་ཞན་གསུམ་དུ་བསྡུས་ནས་ཀློག་པའི་སྲོལ་བཏོད། ད་སོག་ཡུལ་ལ་ཨ་ནི་སོག་པོའི་ཡི་གེ་དང་པོ་བཟོ་མཁན་སུ་རེད་ཟེར་ན་ས་སྐྱ་པཎྜི་ཏ་རེད་ཟེར། ད་དེའི་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་གཅིག་བཟོས་ཡོད་རེད། དེའི་རྗེས་ལ་ཨ་ནི་བླ་མ་ཆོས་སྐུ་འོད་ཟེར་གྱིས་གཅིག་བཟོས་ཡོད་རེད་ཟེར། དེའི་རྗེས་རབ་བྱུང་ལྔ་པའི་ས་རྟ་ལོར་ཆོས་རྒྱལ་འཕགས་པས་སོག་ཡིག་འཁོར་མ་གྲུ་བཞི་བཟོས་ཟེར། ད་དེ་འདིར་1318། 1318ལོ་ལ་ཟེར། འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་ད་རྒྱལ་པོ་གཅིག་ད་སྔོན་མ་གོ་དན་ཁཱན་ཡིན་པ་ད་ཀུབ་ལའི་ཁཱན་སླེབས་ཚར་རེད། རྒྱལ་ས་ཀུབ་ལའི་ཁཱན་སྐབས་ལ་ཡང་འཁོར་ཡིག་གྲུ་བཞི་མ་དེ་བཟོས་པ་རེད་གསུངས་པ་རེད། འོན་ཀྱང་འདི་ཐམ་ཀའི་ངོས་ལ་བེད་སྤྱོད་ལས་སོག་ཡིག་དངོས་གཞི་ནི་ས་པཎ་གྱིས་བཟོས་པའི་པགས་ཤད་ཀྱི་སོག་དབྱིབས་ཅན་དེང་སང་གི་བར་བེད་སྤྱོད་བྱེད་བཞིན་པ་དེ་རེད་ཟེར། བྱས་ཙང་། འགྲོ་མགོན་ཆོས་རྒྱལ་འཕགས་པས་བཟོས་པ་འདི་ཐམ་ཀ་དང་སིལ་འདི་འདྲའི་སྒང་རྒྱབ་པ་མ་གཏོགས་ཀྱི་དངོས་གཞི་བེད་སྤྱོད་གཏོང་ཕན་ཐོགས་ཀྱི་ཡོད་མ་རེད་ཟེར། དངོས་གཞི་འདི་ས་པཎ་གྱིས་ད་ལྟ་གོང་དུ་བཟོས་པ་དེ་རེད་ཟེར། ས་པཎ་གྱིས་འདི་བཟོས་པའི་སྐབས་སུ་ཨ་ནི་དཔེ་ལྟ་ས་འདྲ་པོ་འདི་ཟེར། རྐྱེན་འདྲ་པོ་ཞིག་ཟེར་དགོས་རེད་བ། བུད་མེད་ཀྱི་པགས་པ་མཉེས་བསྡད་པའི་སྐབས་སུ་ལ། ཨ་ནི་ཤིང་སོག་ལེ་ཁ་ལྟ་བུ་མང་པོ་འདི་གི་དེར་དཔེ་བལྟས་ཀྱི་ཡི་གེ་བཟོས་པ་རེད་ཟེར། ད་གཞན་པ་གས་མ་དེ་རྐྱེན་འདྲ་པོ་ཞིག་རེད་དེ་རེད་བ། ཁ་ཤས་རྨི་ལམ་ནང་ལ་ཡོང་གི་རེད། ཁ་ཤས་འདྲ་མ་འདྲ་མཐོང་། དེ་འདྲས་ལ་ཨ་ནི་དཔེ་ད་ཨའི་ཌི་ཡ་རག་བྱས་དེང་སང་སྐད་བཤད་པ་ཡིན་ན་དེ་འདྲས་བཟོས་པ་རེད་ཟེར། བྱས་ཙང་ས་པཎ་གྱིས་བཟོས་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་བཟོས་རེད་ཟེར་ན་འགྲིག་གི་ཡོད་རེད། འགྲེལ་བཤད་བརྒྱབ་པ་ཡིན་ན་གཅིག་ཡི་གེ་ཨ་ནི་ཧོར་ཡིག་གྲུ་བཞི་མ་དེ་རེད། གཅིག་གཞན་པ་དེ་རེད་ཟེར། དེའི་རྗེས་ས་སྐྱ་པ་ཆོས་སྐུ་འོད་ཟེར་སོག་ཡུལ་དུ་བྱོན་ནས་སྔར་ས་པཎ་གྱིས་བཟོས་པའི་ཡི་གེ་ལ་ཡི་གེ་མཇུག་མ་ཅན་མང་པོ་བསྣན་ནས་བོད་ཡིག་གི་ཐོག་ནས་གཞུང་ལུགས་སོག་ཡིག་ཏུ་བསྒྱུར་བའི་འགོ་ཚུགས་ཟེར། ད་ཆོས་སྐུ་འོད་ཟེར་ཟེར་མཁན་འདི་ས་སྐྱའི་བླ་མ་ཅིག་རེད། དེ་རེད། ཧ་ལས་པའི་ཨ་ནི་རྦད་དེ་མཁས་པ་ཆེན་པོ། ཆུང་ཆུང་སྒང་ནས་རྦད་དེ་དབང་ལུང་མན་ངག་ཚང་མ་གསན་གིན་གསན་གིན་ལ་ཨ་ནི་རྦད་དེ། ལག་གི་རྩེད་མོ་རྩེ། རྐང་པས་བྲོ་འཁྲབ་དེ་འདྲ་བྱས་བྱས། ཨ་ནི་བླ་མས་ཀྱི་ཆོས་གསན་པའི་སྐབས་སུ་ཁྱོད་རང་ཨ་ནི་རྦད་དེ། མིག་ག་ས་ག་ལ་ལྟ་གི་འདུག་ཨ་ནི་ལག་པ་ཚོ་གཡུག་གི་འདུག་ག་རེ་བྱེད་ལབ་པའི་སྐབས་སུ་ལ། ཆོས་ཨ་མཆོག་ཉན་ཡས་ལ་ལག་པའི་རྩེད་མོ་ཟེར་ན་ག་རེ་ཡོད་རེད་ཟེར་བྱས། ད་དེ་འདྲའི་རྩེད་མོ་དུ་མ་དེ་འདྲ་གསུངས། གང་ལྟར་མཁས་པ་ཆེན་པོ་ཞེ་པོ་བྱུང་བ། ཁོང་གིས་ཟེར། སྔར་ས་པཎ་གྱི་ཡི་གེ་ཡོད་པ་དེ་སྒང་ལ་ཨ་ནི་འཕར་མ་ཨ་ནི་རྦད་དེ་ཁ་སྣོན་བྱས་བྱས་ཨ་ནི་ཆ་ལག་ཚང་བ་ཅིག་བཟོས་བྱས། རྗེས་མ་སོག་ཡིག་ནང་ལ་བསྒྱུར་ཡས་ཀྱི་སྐད་ཡིག་ངོ་མ་གི་ད་ཡི་གེ་གཏན་འབེབས་བྱེད་མཁན་དེ་ཨ་ནི་བླ་མ་ཆོས་སྐུ་འོད་ཟེར་རེད་གསུངས། བྱས་ཙང་སོག་པོའི་ཡི་གེ་བཟོ་བའི་སྐབས་ལ་བླ་མ་གལ་ཆེ་བ་ས་པཎ་འགྲོ་མགོན་ཆོས་རྒྱལ་འཕགས་པ་ཆོས་སྐུ་འོད་ཟེར་གསུམ་ཆགས་སོང་། ད་ཆོས་སྐུ་འོད་ཟེར་འདི་ཨ་ནི་ང་ཚོ་མ་སོང་ན་ཡི་གེ་གཏན་འབེབས་བྱེད་མཁན་སུ་རུ་ཆགས་བསྡད་ཡོད་རེད། སོག་ཡིག་མཇུག་མ་ཅན་མང་པོ་བསྣན་ནས་བོད་ཡིག་གི་ཐོག་ནས་གཞུང་ལུགས་སོག་ཡིག་ཏུ་བསྒྱུར་བའི་འགོ་ཚུགས་ཟེར། ཆུང་ཆུང་དུས་ཚོད་ནང་ལ་ག་རེ་ག་རེ་བསྣན་པ་ཚང་མ་ལ་གསལ་གྱི་འདུག་དེའི་རྗེས་ཤྲཱི་རི་ཐུགས་གུ་ཤྲི་ཡུམ་གསུམ་བོད་ཡིག་ལས་སོག་སྐད་དུ་བསྒྱུར་ཟེར། ཆ་ཧར་ལེགས་ལྡན་ཧུ་ཐོག་ཐུའི་དུས་སུ་ཀུན་དགའ་འོད་ཟེར་གཙོ་བྱས་པའི་ལོ་ཙཱ་བ་མང་པོས་བཀའ་འགྱུར་ཡོངས་རྫོགས་སོག་སྐད་དུ་བསྒྱུར་ཟེར། ཁང་ཤིས་བདེ་སྐྱིད་རྒྱལ་པོའི་དུས། སོག་ཡིག་གི་བཀའ་འགྱུར་ཞུ་དག་མཛད་ནས་པར་དུ་གྲུབ་ཟེར། ད་དེ་འདི་རེད། མན་ཇུ་སྐད་ཟེར་ད། མན་ཇུ་གོང་མ་འདི་མན་ཇུ་གོང་མ་དང་པོ་འདི་ཤུན་ཙི་ཟེར་བ་རེད་བ། ཤུན་ཙི་བདེ་སྐྱིད་རྒྱལ་པོ་ཟེར་རེད། ད་དེ་ནས་རྒྱལ་བ་བདུན་པའི་སྐབས་ལ་ཨ་ནི་མན་ཇུ་རྒྱལ་པོ་འདི་ལ་ཁང་ཤི་ཟེར། ད་འདི་དུས་ཡུན་རིང་ཤོས་ཤིག་བསྡད་རེད་བ། ཁང་ཤི་བདེ་སྐྱིད་རྒྱལ་པོ་ཟེར། འདིའི་སྐབས་ལ་ཨ་ནི་རྦད་དེ་སོག་ཡིག་བཀའ་འགྱུར་ཞུ་དག་བཏང་པ་རེད་ཟེར། གོང་མ་ཆན་ལུང་རྒྱལ་པོའི་དུས། བསྟན་འགྱུར་ཡོངས་སུ་རྫོགས་པ་བོད་སྐད་དུ་བསྒྱུར་ནས་པར་དུ་བསྐྲུན་ཟེར། ད་འདི་ཕལ་ཆེར་མན་ཇུ་གི་རྒྱལ་པོ་རྗེས་མ་ཅིག་རེད། ཁང་ཤི་གི་རྗེས་ལ། དེ་དུས་ལྕང་སྐྱ་རོལ་པའི་རྡོ་རྗེས་སོག་སྐད་དུ་བསྒྱུར་བའི་མེད་མི་རུང་གི་དག་ཡིག་མཁས་པའི་འབྱུང་གནས་ཞེས་བྱ་བ་བོད་སོག་ཤན་སྦྱར་གྱི་མིང་མཛོད་དུ་བརྩམས་སོ་ཟེར། འདི་བོད་ཡིག་ནང་ལ་ཡོད་པ་དེ་ང་ཚོ་པར་རྒྱག་གི་ཡོད་རེད། དེང་སང་སློབ་སྦྱོང་བྱེད་ཀྱི་ཡོད་རེད། སྔོན་མ་སོག་ཡིག་དང་བོད་སྐད་གཉིས་ཀ་ཐོག་ནས་བརྒྱབ་ཡོད་ཟེར་བ། དག་ཡིག་མཁས་པའི་འབྱུང་གནས་ཟེར་ཏེ། དག་ཡིག་མཁས་པའི་འབྱུང་གནས་ཟེར་དུས་ནང་ལ་ཨ་ནི་གཅིག་གི་མདོ་སྔགས་སྨན་རིག་གནས་སྔོན་མ་ཟེར་ནས་ད་རེས་སང་ཉིན་དབྱིན་ཇི་ནང་ལ་ཡིན་ན་Chemistry Dictionary, Physics Dictionary ཟེར་ཡོད་རེད་བ། འོ་འདི་ནང་བཞིན་ཨ་ནི་སློབ་ཚན་བྱེ་བྲག་བྱེ་བྲག་བྱེ་བྲག་གི་ཐོག་ནས་པར་ཡོད་རེད། དཔེར་ན་ཚད་མའི་ཐ་སྙད་ཚང་མ། ཕར་ཕྱིན་གྱི་ཐ་སྙད་ཚང་མ། དབུ་མའི་ཐ་སྙད་ཚང་མ། སྨན་གྱི་ཐ་སྙད་ཚང་མ་འདུག་ཟེར། ཞེ་དྲག་མཐུག་པོ་ཡོད་མ་རེད། འོན་ཀྱང་སོག་ཡུལ་དུ་མཚན་ཉིད་གཞུང་བཀའ་པོད་ལྔ་ཆེན་པོ་དང་རྒྱུད་སྡེ་བཞི་དང་སྒྲ་རིག་སྨན་རིག་སྐར་རྩིས་སྙན་ངག་ཟློས་གར་སོགས་བོད་ཡིག་གི་ཐོག་ནས་སློབ་སྦྱོང་བྱས་པ་མ་ཟད། སུའུ་ལེན་གྱི་མངའ་ཁོངས་སུ་བུ་རེ་སོགས་སུ་ཨ་ནི་བོད་ཡིག་གི་ཤིང་པར་འབོར་ཆེན་དར་ཏེ་ཟེར། ཧེ་ལ་རྗེ་བཙུན་དམ་པའི་དགོན་པར་བཀའ་འགྱུར་སོགས་ཀྱི་ཤིང་པར་འབོར་ཆེན་ཡོད་པ་དང་ཟེར། བ། ད་སུའུ་ལེན་ལབ་ཡིན་ན་ཕལ་ཆེར་ར་ཤི་ཡ་ལབ་ཀྱི་རེད། ཨ་ནི་ར་ཤི་ཡ་ནང་ལ་ད་རེས་སང་ཉིན་ནས་བུ་རེ་ཡོད་རེད་བ། ང་ཚོ་སོག་པོ་ལབ་པའི་སྐབས་སུ་ལོ་རྒྱུས་ཁོ་རང་མཁན་པོ་ནང་ལ་ཏག་ཏག་ངོས་འཛིན་བྱེད་དཔེ་གལ་ཆེན་པོ་རེད་བ། ད་སྤྱིར་བཏང་ནས་ནང་པའི་རྒྱལ་ཁབ་སོག་ཡུལ་ལབ་པའི་སྐབས་སུ་ལ་མོང་གོ་ལི་ཡིན་པ་བྱས། ཨ་ནི་བུ་ར་ཡ། ཏུ་ཝ། ཨ་ནི་ག་རེ། དེང་སང་ང་ཚོ་ཡོངས་གྲགས་ཆེ་ཤོས་འདི་འདི་མང་པོ་སླེབས་འདུག་བུ་ར་ཡ། ཏུ་ཝ། ཨ་ནི་ཏེ་ལོ་རིན་པོ་ཆེ་ཁོང་ཚོ་ཡོང་ས་ལུང་མིན་ག་རེ། འོ་དེ་ཚོ་རེད། དེར་རྒྱ་དང་བུ་རེ་ཟེར་དབྱིན་ཇི་གི་གལ་མུག་འོ་དེ་རེད། གལ་མུག་བུ་རེ། ཏུ་ཝ། མོང་གོ་ལི་ཡ། འོ་ད་དེ་ཚོ་རེད་ད། བོད་ཡིག་གི་ཤིང་པར་འབོར་ཆེན་པོ་ཐོན་པ་རེད་ཟེར། པར་ཤིང་། ཧེ་ལ་རྗེ་བཙུན་དམ་པའི་དགོན་པར་བཀའ་འགྱུར་སོགས་ཀྱི་ཤིང་པར་འབོར་ཆེན་ཡོད་པ་མ་ཟད་ཟེར། ད་འདི་རྗེ་བཙུན་ཏཱ་ར་ནཱ་ཐའི་ཡང་སྲིད། ཨ་ནི་ཧེ་ལ་སྐྱོབ་བཙུན་སྐུ་ཕྲེང་དང་པོ་འདི་1635་ལ་བྱུང་སོང་བ། དེ་བཞིན་ནང་སོག་མཁར་སྔོན་པོ། ནང་སོག་ཟེར་ན་རྒྱ་མིའི་འོག་ལ་ཡོད་རྒྱུ་སོག་པོ་དེ་རེད། ཕྱི་སོག་ལབ་ཡིན་ན་ད་ལྟ་མོང་གོ་ལི་ཡ་དེ་རེད་བ། བོད་ལ་བསམ་བཏང་པ་ཡིན་ན་བོད་ནང་མ་དང་བོད་ཕྱི་མ་ལབ་པའི་སྐབས་སུ་བོད་ནང་མ་ལབ་ན་རྒྱ་ནག་དང་ས་འབྲེལ་ཡིན་པ་དེ། བོད་ཕྱི་མ་ལབ་པ་ཡིན་ན་ཨ་ནི་དབུས་གཙང་ཁུལ་འོ་རེད། དེ་བཞིན་ནང་སོག་མཁར་སྔོན་པོ་སོགས་སོག་ཡུལ་དུ་བོད་ཡིག་གི་རིག་གཞུང་མང་པོའི་ཤིང་པར་ཡོད་ཟེར། སོག་པོའི་མཚན་ཉིད་སོགས་རིག་པའི་གནས་སློབ་འདོད་ཀྱི་བཙུན་པ་ཆེས་མང་པོ་དབུས་གཙང་དང་བླ་བྲང་། བླ་བྲང་ལབ་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ། ཨ་མདོ་ཡོད་རེད། སྐུ་འབུམ་སོགས་སུ་བྱོན་ནས་སློབ་གཉེར་བྱས་ཏེ་སླར་རང་ཡུལ་དུ་ལོག་ནས་འཆད་ཉན་སྤེལ་བ་ད་ལྟའི་བར་དུ་ཡོད་ཟེར། དེ་ལྟར་སོག་པོ་ལ་རང་གི་ཡི་གེ་ཡོད་མོད། དེ་སྔོན་རིག་གནས་སྣ་ཚོགས་ཀྱི་རྨང་གཞིའི་ཡི་གེ་ནི་བོད་ཡིག་རང་ཡིན་ནོ་ཟེར། དཔེར་ན་ང་ཚོ་བོད་པ་ཚོ་ཨ་ནི་སོ་སོ་སོ་ཡི་གེ་ཡོད་རེད། ཡིན་ནའི། ནང་ཆོས་ཀྱི་ཨ་ནི་རྦད་དེ་སྐད་ཡིག་རྨང་གཞི་རིགས་དེ་སཾ་སྐྲྀ་ཏ་སྐད་རེད་དེ་རེད་བ། འོ་འདི་ནང་བཞིན་ཨ་ནི་དུས་རབས་12་13་ནས་འགོ་བཙུགས་བྱས་ཨ་ནི་ཡར་རྒྱས་ཕྱིན་རྗེས་སོག་ཡུལ་ལ་ཁོ་རང་ཡི་གེ་ཡོད་རེད། ཡིན་ནའི་ནང་ཆོས་ཀྱི་རྨང་གཞི་སྐད་ཡིག་དེ་བོད་ཡིག་རེད། འགྲོ་སྟངས་གཅིག་པ་རེད། དེ་བཞིན་དུ་འབྲུག་ཡུལ་ཡང་གཞི་རྩའི་ཐོག་ནས་བོད་རིགས་ཡིན་གཤིས་ཡི་གེ་ཡང་གཞི་རྩའི་ཐོག་ནས་བོད་ཡིག་རེད། འབྲས་ལྗོངས་ཀྱང་སྔར་བོད་རིགས་ཡིན་གཤིས་སྐད་ཡིག་ཀྱང་བོད་ཀྱི་སྐད་ཡིག་ཡིན་མོད། ད་ལྟ་ཅི་ཡིན་མ་ཤེས་ཟེར། དོ་ག་ཡོད་མ་རེད་བ། ད་འབྲས་ལྗོངས་འདི་སྔོན་མ་ཡིན་ན་ཆོས་དང་རིག་གནས་ཚང་མ་གཅིག་པུ་གཅིག་རྐྱང་རེད་དེ་རེད་བ། ད་ལྟ་ཡིན་ནའི་འབྲས་ལྗོངས་འབྲས་ལྗོངས་ཡིན་མཁན་ཚོ་ནི་གཅིག་པ་རེད་དེ་རེད་བ། ད་ཡིན་ནའི་འབྲས་ལྗོངས་ལབ་པ་སྐབས་སུ་ད་རེས་སང་ཉིན་ང་ཚོ་སི་ཀིམ་ལ་གོ་དགོས་ཀྱི་རེད་བ། ད་སི་ཀིམ་ནི་བརྒྱ་ཆ་མང་ཆེ་བ་ཅིག་ཨ་ནི་སི་ཀིམ་མི་རིགས་ཉུང་ཉུང་མ་གཏོགས་ཡོད་མ་རེད་བ། དེ་ཡིན་པ་སོང་ཙང་འབྲས་ལྗོངས་པ་ཁོ་རང་ཚོའི་སྐད་ཡིག་ད་ད་ག་རང་རེད་དེ། ཏོག་ཙམ་མི་འདྲ་ཡོད་རེད། གང་ལྟར་ཆོས་དང་རིག་གནས་སྐད་ཡིག་དེ་གཅིག་པ་གཅིག་རྐྱང་རེད་དེ། གཞན་ནེ་པ་ལི་རེད་བ། དེང་སང་ཁྲོམ་ལ་ཕྱིན་སོང་ན་ནེ་པ་ལི་སྐད་རྒྱག་མཁན་མ་གཏོགས་འབྲས་ལྗོངས་ཁོ་རང་ཚོ་སྐད་རྒྱག་མཁན་ཞིག་ལ་ཡོད་མ་རེད། འབྲས་ལྗོངས་སྐད་དང་གྲོ་མོ་སྐད་གཉིས་གཅིག་པ་གཅིག་རྐྱང་རེད་དེ། གྲོ་མོ་སྐད་ལ་ནི་བོད་ཀྱི་ཡུལ་སྐད་ཅིག་རེད་དེ་རེད་བ། དེ་ཡིན་ཙང་ཡི་གེ་ཚང་མ་གཅིག་རེད། གཉིས་ཡོད་མ་རེད། ད་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་སྐབས་རེ་སྐབས་རེ་ཨ་ནི་སྐད་ཡིག་ལ་འགྱུར་བ་དེ་འདྲ་ཐེབས་ཀྱི་ཡོད་རེད། དེ་གི་དེ་ཨ་ནི་ད་ཕུ་ཐག་རིང་པོའི་བསམ་བློ་བཏང་ཐུབ་དང་མ་ཐུབ་ཀྱི་སྐད་ཆ་ཅིག་རེད་དྲན་གྱི་འདུག། འབྲས་ལྗོངས་ཀྱང་ཟེར། སྔར་བོད་རིགས་ཡིན་ཞིང་སྐད་ཡིག་ཀྱང་བོད་ཀྱི་སྐད་ཡིག་ཡིན་མོད། ད་ལྟ་ཅི་ཡིན་མ་ཤེས་ཟེར། རི་པིན་སོགས་ཡ་གླིང་རྒྱལ་ཁབ་སྟོབས་ལྡན་རྣམས་དང་། རི་པིན་ཟེར་ན་ཇ་པན་ཟེར། བོད་པའི་ཡིག་ཆ་མང་པོའི་ནང་ལ་རི་པིན་ཟེར་ཡོད་རེད། ཕལ་ཆེར་རྒྱ་མི་གིས་རི་པིན་ལབ་ཀྱི་ཡོད་ས་རེད། གཞན་ཉི་ཧོང་ལབ་ནའི་འགྲིག་གི་རེད། བོད་པའི་ཡིག་ཆ་ཁ་ཤས་ནང་ལ་ཉི་ཧོང་ཟེར་ཡོད་ས་རེད། ད་ཉི་ཧོང་དང་རི་པིན་ཟེར་ན་ཇ་པན་ཟེར་བ་རེད། ཡ་གླིང་གི་རྒྱལ་ཁབ་སྟོབས་ལྡན་རྣམས་དང་ཟེར། ནུབ་ཕྱོགས་ཀྱི་རྒྱལ་ཁབ་རྣམས་སུའང་བོད་ཀྱི་རིག་གནས་ལ་ཞིབ་འཇུག་བྱེད་གྲྭ་མང་དུ་བཙུགས་ཏེ་དར་རྒྱས་འབྱུང་བཞིན་པར་འདུག་ཟེར། དེས་ན་བོད་རང་ལ་ལེགས་སྦྱར་དང་སུམ་རྟགས་རྩ་བར་བཟུང་བའི་སྒྲ་རིག་པ་ཕུལ་བྱུང་ཆ་ཚང་རང་ཚུགས་ཐུབ་པ་ཞིག་ཡོད། ཚད་མ་རིག་པའང་སློབ་དཔོན་ཆོས་གྲགས་ཡབ་སྲས་ཀྱི་ཚད་མ་རིག་པ་རྩ་བར་བཟུང་བའི་སྟེང་དུ་བོད་རང་གི་མཁས་པ་རྣམས་ཀྱིས་གསར་སྐྲུན་གྱི་རིག་པ་བསྡུས་གྲྭ་ལྟ་བུའི་ཕུན་སུམ་ཚོགས་པར་བྱས་ཏེ་དར་ཞིང་རྒྱས་ནས་རྒྱལ་ཁབ་གཞན་དང་མི་རིགས་གཞན་ལ་མེད་པའི་ཕུན་སུམ་ཚོགས་པ་ཞིག་ཡོད་དོ་ཟེར། ད་དེ་ཁ་ཚ་ཉི་མ་ཚར་སོང་བ། གསོ་རིག་ཀྱང་ཟེར། སྨན་གྱི་སྐོར་ལ་ཟེར། ཕྱིའི་གསོ་རིག་དག་གི་ཁར། དེའི་སྒང་ལ་རང་གི་ཉམས་མྱོང་བསགས་པའི་སྨན་དཔྱད་རྩ་ལག་བླ་ན་མེད་པ་ཞིག་ཡོད། བར་སྐབས་ཉམས་མོད། འོན་ཀྱང་ད་ལྟ་རྨང་གཞི་མཐུག་པོ་ཡོད། རྨང་གཞི་མཐུག་པོ་ཡོད་ཟེར་ན་རྨང་གཞི་བརྟན་པོ་ཡོད་ཟེར། བཟོ་རིག་སྐོར་ལ་ཡང་བསྟན་འགྱུར་ཁྲོད་ཀྱི་བཟོ་པ་ཊ་དང་མི་ཕམ་གྱིས་མཛད་པའི་བཟོ་པ་ཊ་སོགས་གཞུང་མང་པོ་ཡོད། རྡོ་བཟོ། ཤིང་བཟོ། ལྕགས་བཟོ། དངུལ་བཟོ། གསེར་བཟོ། ལྷ་བཟོ། གོས་ལྷམ་བཟོ་བ། སྣམ་ཕྲུག་ས་གདན། ཕྱིང་བཟོ། པར་རྐོ། རྡོ་རྐོ། ཤིང་བརྐོས་སོགས་ལག་ཤེས་བཟོ་ལས་སྣ་ཚོགས་ཡོད་ཟེར། ད་འདི་ག་ཚང་མ་ལོ། ང་ཚོ་བོད་ཙམ་མ་རེད། འཛམ་བུ་གླིང་གི་ཨ་ནི་དུས་ཚོད་གཅིག་ནང་ལ་མི་ཚང་མས་ཀྱི་ཨ་ནི་ཀམ་པུ་ཊར་དང་འཕྲུལ་འཁོར་མེད་པའི་སྐབས་སུ་རིག་གནས་དེ་ཚོ་འདི་ཚོ་རེད་བ། རྡོ་བཟོ། ཤིང་བཟོ། ལྕགས་བཟོ། དངུལ་བཟོ། གསེར་བཟོ། ལྷ་བཟོ། གོས་ལྷམ་བཟོ་བ། སྣམ་ཕྲུག་ས་གདན་དེ་འདྲའི་ཐོག་ནས་མི་ཚེ་སྐྱེལ་གྱི་ཡོད་རེད་བ། ད་ཨབ་ཌེཊ་མ་སོང་འདི་བྱས་དེ་གལ་ཆེན་པོ་རེད་བ། ཞེས་སྔ་མོ་བོད་འདུག་ཟེར་བ། དེ་དག་དེང་དུས་ཀྱི་འཕྲུལ་འཁོར་གྱི་བཟོ་ལས་ལ་བལྟས་ན་རྗེས་ལུས་ཡིན་མོད། མང་ཚོགས་ཀྱི་འཚོ་བའི་ཐད་ལ་འདང་བརྒྱབ་ན་ཟེར། འདང་བརྒྱབ་ན་ཟེར་ན། ཨ་མདོ་ཚོའི་གསུང་སྟངས་ཅིག་རེད། བསམ་བློ་བཏང་པ་ཡིན་ན་ཟེར། དེ་ལ་བསམ་བློ་ཞིག་བཏང་པ་ཡིན་ན། དེ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་ཟེར། འདང་བརྒྱབ་ན་ཟེར་ན། མཐོང་ཆེན་བྱེད་རིན་ཡོད་པ་ཞིག་རེད་ཟེར། ནང་དོན་རིག་པ་རྒྱུད་སྡེ་བཞི་དང་སྡེ་སྣོད་གསུམ་གྱི་འཆད་ཉན་སོགས་དེང་དུས་འཛམ་གླིང་གི་མི་རིགས་གཞན་ལས་ལྷག་པ་ཞིག་ཡོད། དེ་དག་ནི་རིག་གནས་ཆེ་བ་ལྔ་ཡིན་ལ། ཆུང་བ་ལྔའི་སྙན་ངག་ནི་སློབ་དཔོན་དབྱུག་པ་ཅན་གྱི་མེ་ལོང་མའི་ཐོག་ཏུ་བོད་རང་གི་བློ་གྲོས་ཀྱི་ནོར་ཟེར་བའི་ཕུན་སུམ་ཚོགས་པ་ཞིག་ཡོད། མངོན་བརྗོད་ལ་ནི་འཆི་མེད་མཛོད་དང་བོད་རང་གིས་བརྩམས་པའི་མཁས་པའི་རྣ་རྒྱན་སོགས་དགེ་མཚན་ཅན་ཞིག་ཡོད། མངོན་བརྗོད་ཀྱི་ཕྱག་དཔེ་མང་པོ་ཡོད་རེད། མཚན་གཞི་གཅིག་མཁས་པའི་རྣ་རྒྱན་རེད། སྡེབ་སྦྱོར་རིན་ཆེན་འབྱུང་གནས་དང་ལེགས་སྦྱར་གྱི་སྟེང་ནས་བསྒྲིགས་པ་དང་བོད་རང་གི་ཚིག་སྣ་ཚོགས་སྒྲིག་ཚུལ་བྱས་ཀྱང་ཆ་ཚང་བ་ཞིག་ཡོད། སྐར་རྩིས་ནི་དུས་འཁོར་རྒྱུད་དང་རྒྱ་ནག་གི་རྩིས་རྙིང་དང་རྩིས་གསར་གྱི་སྟེང་དུ་རང་གི་ཚན་རིག་པའི་དཔྱད་པ་སྣ་ཚོགས་ཀྱི་འབྲས་བུ་བསྣན་པའི་རྩིས་རིག་སྔོན་ཐོན་ཞིག་ཡོད། ཟློས་གར་ནི་དེང་དུས་འཆམ་བཞིན་པའི་ཟློས་གར་ཆེན་པོ་བརྒྱད་གཙོར་བྱས་པའི་སྣ་ཚོགས་ཤིག་དང་། གླུ་གར་ཡང་ཀུན་གྱི་རྣ་ལམ་དང་སྤྱན་ལམ་དུ་གྱུར་པ་འདི་བཞིན་ཡིན་ནོ། འདི་དག་ནི་རིག་གནས་ཆུང་བའོ་ཟེར། མདོར་ན། ཨ་ནི་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས། འདི་གི་འདི་ལ་རིག་གནས་ཆུང་བ་ལྔ་ཟེར་ཡོད་རེད། ད་རིག་གནས་ཆེ་བ་ལྔ་ཟེར་དེ་སྒྲ་རིག་པ། ཚད་མ་རིག་པ། ཨ་ནི་གསོ་བ་རིག་པ། ནང་དོན་རིག་པ། ཨ་ནི་གཅིག་ག་རེ། སྒྲ་རིག་པ། ཚད་མ་རིག་པ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། འདི་གི་ལྔ་རེད་ཟེར། འོ་འདི་གི་ལ་རིག་གནས་10་ཟེར་བ་རེད། བཅུ་ཆར་ལ་མཁས་པ་ཡིན་ན་པཎྜི་ཏ་ཆེན་པོ་ཟེར། བོད་དུ་དེང་རབས་ཅན་གྱི་ཚན་རིག་ལག་རྩལ་རྗེས་ལུས་ཡིན་པ་སྨོས་མི་དགོས་མོད། ཤེས་དགོས་མ་རེད་ཟེར། དེ་དག་རྗེས་ལུས་ཡིན་པས་སྔར་གྱི་རྨང་གཞིའི་རིག་གནས་དག་རྒྱང་བསྐྱུར་བྱས་ན་ཟེར། ཕན་ཐོགས་མི་འདུག་ཟེར་གྱི་སྔ་མོའི་རིག་གནས་ཚང་མ་ལོག་སྤངས་པ་ཡིན་ན་ཟེར། གསར་པ་ཡང་འཛུགས་མི་ནུས་ཏེ། སྔར་ལོ་འགའི་རིང་ལ་བོད་རང་གི་སྐད་ཡིག་རྒྱང་བསྐྱུར་བྱས་ནས་རྒྱ་ཡིག་གི་ཐོག་ནས་རིག་གནས་བསླབས་པ་ཡིན་མོད། འོན་ཀྱང་གྲུབ་འབྲས་རེ་ལོས་ཡོད་མོད། བུལ་ལ་འབུར་དུ་འདོན་མི་ཐུབ་པ་འདི་འདྲའོ་ཟེར། བྱས་ཙང་སྔ་མའི་གི་རིག་གནས་དེ་ཕན་ཐོགས་མི་འདུག་གཡུག་བཞག་པ་ཡིན་ན་གསར་པ་ཡོང་ཡས་ཁག་པོ་ཞེ་དྲག་རེད། གསར་པ་ཚང་མ་ལ་སྔ་མོའི་གི་རིག་པ་གི་རྨང་གཞི་ལ་བརྟེན་ནས་ཡར་རྒྱས་བཏང་དགོས་ཀྱི་རེད་མ་གཏོགས་ཅིག་ཨ་ནི་སྔ་མོ་གི་རིག་གནས་ལ་རྒྱང་བསྐྱུར་བྱས་ན། སྤངས་བཞག་པ་ཡིན་ན། གཡུག་བཞག་པ་ཡིན་ན། ཨ་ནི་རིག་གནས་གསར་པ་ཡོང་ཡས་དེ་ཁག་པོ་ཞེ་དྲག་རེད་ཟེར། ཨ་ནི་རིག་གནས་གསར་པ་གཅིག་པོ་ལ་ཨུ་ཚུགས་བརྒྱབ་པ་ཡིན་ན། རིག་གནས་རྙིང་པ་ལ་སློབ་སྦྱོང་མ་བྱས་པའི་གསར་པ་གཅིག་པོ་སློབ་སྦྱོང་བརྒྱབ་པ་ཡིན་ན། འབྲས་བུ་ཅུང་ཟད་ཅུང་ཟད་དེ་ཡོང་གི་རེད་ཟེར། ཡིན་ནའི་འདི་ཡོང་སྟངས་དེ་ག་འདྲ་རེད་ཟེར་ན། དཔེ་དལ་པོ། བུལ་ལ་ཟེར། དཔེ་དལ་པོ། ཨ་ནི་སྔོན་ཐོན་ཡོང་གི་མ་རེད་ཟེར། འབུར་དུ་ཐོན་པ། སྔ་མོའི་གི་རིག་གནས་དེ་རྨང་གཞིའི་ཐོག་ནས་ཨ་ནི་ཡར་རྒྱས་བཏང་པ་ཡིན་ན། ཨ་ནི་མགྱོགས་ལ་འབུར་དུ་ཐོན་པ་ཡོང་གི་རེད། ཁོང་གིས་བསམ་འཆར་གནང་དགོས། བྱས་ཙང་རིག་གནས་རྙིང་པ་འདི་གི་དེ་རིག་གནས་གསར་པ་སྦྱང་ཡག་གི་རྨང་གཞི་ཡིན་པ་ལ་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་རིག་གནས་རྙིང་པ་འདི་གི་དེ་དོར་སེམས་དེ་འདྲ་སྐྱེ་གི་ཡོད་མ་རེད་ཟེར། མི་རིགས་གཞན་དང་གཞན་གྱིས་ང་རང་ཚོ་ལ་ཨ་ནི་དཔེ་དེ་སྣུབ་པའི་དོན་དག་ལ་བསུབ་ཀྱི་ཡོད་རེད། དེ་གནས་ཚུལ་ལོགས་ཀ་རེད་ཟེར་བ། ཨ་ནི་སོ་སོའི་མི་རིགས་ཀྱིས་འདི་འདྲ་བྱེད་ཀྱི་འདུག་ན། སོ་སོ་ཨ་ནི་བས་དེ་འདི་གི་གཞན་དབང་དུ་འགྱུར་གྱི་ཡོད་རེད། ཝིག་ཊིམ་ཆགས་ཀྱི་ཡོད་རེད། དེ་ཝིག་ཊིམ་མ་ཆགས་པ་དགོས་ཀྱི་ཡོད་རེད་བ། སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་ཆོས་ཕྱོགས་ཐོག་ནས་བཤད་ན་སྙིང་པོ་དེ་གང་ཡང་ཡོད་མ་རེད། ཡིན་ནའི་འཛམ་བུ་གླིང་འདིའི་ནང་ལ་སྐྱེས་ཚར་བའི་གཞུག་དེ་ལ་ད་མིའི་རང་བཞིན་ཟེར་ནས་མི་འདུག་རང་དང་འབྲེལ་བ་ཡོད་པ་འདི་རྒྱུན་རིང་པོ་གནས་ཡས་དང་འདི་གི་དགེ་མཚན་མཐོང་ཡས་འདི་ཅི་བྱས་ན་འཇིག་རྟེན་པའི་ཨ་ནི་གལ་ཆེན་པོ་ཅིག་བརྩི་གི་རེད། ང་ཚོ་འཇིག་རྟེན་པ་ཡིན་པ་སོང་ཙང་སོ་སོའི་རིག་གནས་དང་སོ་སོའི་ལོ་རྒྱུས་དང་སོ་སོའི་གོམས་གཤིས་འདི་ཚོ་གནོད་སྐྱེལ་གྱི་མི་འདུག་ན་སྲུང་སྐྱོབ་བྱེད་ཡས་དེ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེས་ན་ས་དེ་འདྲ་སོང་ཙང་ཟེར་དགོས་རེད་ས་དུ་བ། དེས་ན་བོད་རང་གི་སྐད་ཡིག་གི་རྨང་གཞི་ཡོད་པའི་ཐོག་ནས་གསར་པ་བསླབ་ན་སྐྱེད་ཐོན་ཞིང་། སྐྱེད་ཐོན་ཞིང་ཟེར་ན་ཅིག་གྲུབ་འབྲས་དུ་མ་སོང་ཐོས་པ་ཐོན་གྱི་རེད་ཟེར། སྐྱེད་ཐོན་པ་ཅུང་ཟད་མྱུར་བར་འདུག་སྙམ་པའི་རྣམ་པར་དཔྱོད་པའི་བློ་གྲོས་ཀྱི་འཇུག་པ་ཡངས་པས། རྣམ་པར་དཔྱོད་པའི་བློ་གྲོས་ཀྱི་འཇུག་པ་ཡངས་པ་རྣམས་ཀྱིས་དཔྱད་པར་མཛོད་ཅིག་ཁྱེད་རྣམ་པ་ཚོས་ནི་བསམ་བློ་བཏང་བྱས་བརྟག་དཔྱད་བྱེད་རོགས་གྱིས་ཟེར། རིག་གནས་རྙིང་པ་འདི་གི་འདི་ཕན་ཐོགས་ཀྱི་འདུག་ཕན་ཐོགས་ཀྱི་མི་འདུག་ན། དངོས་གནས་དྲང་གནས་ཕན་ཐོགས་ཀྱི་མི་འདུག་ན་བདག་པོ་རྒྱབ་དགོས་ཡ་ཡོད་མ་རེད། དངུལ་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། དུས་ཚོད་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། ཡིན་ནའི་སློབ་སྦྱོང་བྱས་ཚར་བའི་རྗེས་སུ་ཕན་ཐོགས་འདུག་ཕན་ཐོགས་མི་འདུག་ངེས་ཤེས་སྐྱེ་གི་རེད་གསུང་གི་ཡོད་རེད། ཅེས་པའང་བསམ་གཏན་རྒྱ་མཚོ་མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་སུ་འབོད་པའི་རབ་རྒྱལ་ལྕགས་བྱ་ལོའི་དཔྱིད་ཀའི་སུག་ལས་བགྱིས་པ་རྒྱན་དུ་ཟེར། ད་འདིའི་ཕྱིར་ཨ་ནི་དམུ་གུ་བསམ་གཏན་གྱི་མཚན་ཆ་ཚང་འདྲ་བོ་འདི་བསམ་གཏན་རྒྱ་མཚོ་རེད། ཁོ་རང་ད་ཅིག་སྒྲ་རིག་པ་དང་སྙན་ངག་སྦྱངས་ཚར་བའི་ཤུལ་དུ་མིང་གསར་པ་བཏགས་སྲོལ་འདུག་བ། འདི་ག་རེ་ཟེར་ན་མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས། འབོད་པ་ཟེར་ན་ཟེར་བ་འདི་ཡིན་ཟེར། རབ་རྒྱལ་ཟེར་ན་རབ་བྱུང་16་པ་ཟེར། ཨ་ནི་ལྕགས་བྱ་ལོའི། ཕྱི་ལོ་བརྩིས་པ་ཡིན་ན་81་འཁེལ་གྱི་འདུག་འདི་ལོ་ལ་ངས་ལག་པས་བྲིས་པ་ཡིན། སུག་ལས་ཟེར་ན་ལག་པས་ཀྱིས་བྲིས་པ་ཡིན་ཟེར། ང་རང་རང་གི་ལག་པས་ཀྱིས། ཛཡན་ཏུ་ཟེར་ན་རྒྱལ་གྱུར་ཅིག་སྨོན་ལམ་བརྒྱབ་པ་རེད། ད་འདི་ག་རེ་ཟེར་ན། ཨ་ནི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཟེར་དེ། ཨ་ནི་ཟླ་བ་གཅིག་ནང་ལ་སློབ་ཁྲིད་བྱས་པ་ཡིན་ན། ཨ་ནི་རྒྱས་བསྡུས་འཚམ་པོ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་འདི་རྒྱབ་ལྗོངས་ནང་ལ་ཨ་ནི་དེབ་ཐེར་ཚང་མ་ཡོད་པ་སོང་ཙང་ག་ཚོད་ནར་ན་ནར་ཡས་ད་ཡོང་གི་རེད་བ། ཡིན་ནའི་ང་ཚོ་ཟླ་བ་གཅིག་ནང་ཚར་ཡས་ཐབས་ཤེས་བྱས་ཡིན། དེ་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། འདི་སྤྱིར་བཏང་ནས་ང་རང་ཚོ་སློབ་གྲྭ་ཚོའི་སློབ་དེབ་ནང་ལ་ཡོད་རེད། འཛིན་གྲྭ་12་ཀྱི་སློབ་དེབ་ནང་། འཛིན་གྲྭ་12་སློབ་དེབ་འདི་ལོ་གཅིག་ནང་ལ་ཚར་དགོས་ཡོད་རེད། ལོ་གཅིག་ནང་ཚར་དགོས་ཡོད་པ་སོང་ཙང་ཨ་ནི་སློབ་དེབ་འདི་གཅིག་པོ་མ་རེད། ད་དུང་འདི་མ་ཡིན་པའི་སིང་ག་ལའི་རྟོགས་བརྗོད་ཡོད་རེད། ཨ་ནི་སྙན་ངག་ཡོད་རེད། གང་ལྟར་བརྡ་སྤྲོད་ཡོད་རེད། དག་ཡིག་ཡོད་རེད། སྤྱིར་བཏང་ཆོས་བརྒྱུད་དེ་འདྲ་མང་པོ་ཡོང་གི་རེད་བ། རེད། བདག་གི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་བ་ཡོད་རེད། ཡིན་ནའི་ཟླ་བ་གཅིག་ནང་ལ་འདི་ཁོ་རང་ཐོབ་ཐང་དང་མ་སོང་ནས་ལོ་གཅིག་གི་ནང་ལ་ཨ་ནི་དགེ་རྒན་གྱི་ཟླ་བ་གཅིག་གི་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། འདི་ལས་མང་བ་བཏང་པ་ཡིན་ན་དུས་ཚོད་ཀྱི་ཐོག་ནས་འདང་གི་ཡོད་མ་རེད། དེ་ལས་ཉུང་བ་བཏང་པ་ཡིན་ན་མགྱོགས་དྲགས་ཀྱི་རེད། ཟླ་བ་གཅིག་ནང་རྒྱས་བསྡུས་འཚམ་པོ་ཅིག་སློབ་ཁྲིད་བྱེད་དགོས་བྱུང་སོང་ན། ཨ་ནི་ཕལ་ཆེར་དེ་རིང་ང་རང་ཚོ་ཟླ་བ་གཅིག་ཏག་ཏག་རེ་ཆགས་བསྡད་དགོས་རེད། ཉི་མ་གཅིག་གཉིས་མ་གཏོགས། སང་ཉིན་ཏ་རིག་11་རེད་བ། གནངས་ཉིན་ཀ་12་རེད་བ། ཉི་མ་གཉིས་འདུག་བ། ད་འདིའི་ནང་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད། ཨ་ནི་ག་བ་ག་བ་སྐད་ཆ་དྲི་ཡ་ཡོད་ནས་ད་དུང་ང་ཚོ་ཉི་མ་གཉིས་ཡོད་རེད་བ། སང་ཉིན་གནངས་ཉིན་ཀ་ཁྱེད་རང་ཚོ་དྲི་བ་གྲ་སྒྲིག་བྱེད་ཅིག་ཤོག་རེད་བ། ཨ་ནི་དྲི་བ་འདི་ཚང་མ་ལོ། ཨ་ནི་ངས་ག་བ་ག་བ་ལན་རྒྱབ་ཐུབ་ཀྱི་འདུག་ནས་གསལ་བཤད་དགོས་ཀྱི་འདུག་ནས་གསལ་བཤད་བྱེད་ཀྱི་ཡིན་རེད་བ། ཨ་ནི་ཉི་མ་གཉིས་ནང་ལ་ང་ཚར་འགྲོ་གི་རེད། ཨ་ནི་ད་ག་རང་ཡིན། ད་ལྟ་འདུག་སྐད་ནང་དྲི་བ་ཡོད་ནས། ཁྲི་སྲོང་རེད་དེ་འདྲ་མ་གསུངས་པ་བྱས། ར། སེང་ཕྲུག་ཙམ་པོ་ག་དུས་ཕེབས་རེད་ཟེར་ན་617་རེད་གསུངས་སོང་ན་ཡག་ཤོས་རེད་བ། འཁྲུངས་པ་རེད་བ། དེ་ལས་མེད་པ་ཡིན་ནའི་དུས་རབས་བདུན་པ་གི་མགོ་ལ་རེད་ལབ་ཡིན་ན་ད་ལོ་རྒྱུས་གོ་ཐུབ་དགོས་རེད། ལོ་རྒྱུས་ཉན་ཐུབ་དགོས་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་དང་བོད་ཀྱི་སེང་ཕྲུག་ལོ་ན་ཨ་ནི་ག་དུས་བྱུང་བ་རེད་ལབ་པ་སྐབས་སུ་ལ་ལོ་ཏག་ཏག་གསུངས་མ་འདུག་ནས་དེ་སྐྱོན་རང་ཡོད་མ་རེད། ཡིན་ནའི་སྒྲུང་མིན་པ་དང་ལོ་རྒྱུས་ཡིན་པ་ཁ་གསལ་དོན་དག་ལ་དུས་རབས་ཡིན་གཅིག་མིན་གཅིག་གསུང་ཐུབ་པ་དགོས་རེད། ཨོ་དུས་རབས་13་ནང་རེད། དུས་རབས་17་ནང་རེད། ཨོ་དུས་རབས་བདུན་པའི་ནང་རེད། ཨོ་དུས་རབས་བརྒྱད་པ་རེད། ཕྱི་ལོ་སྔོན་གྱི་དུས་རབས་འདིའི་ནང་རེད། འདི་གམ་ཚོ་གསུང་ཡ་མེད་པ་ཡིན་ན་ཕལ་ཆེར་ཨ་ནི་བགྲོ་གླེང་བྱེད་ཡས་ཀྱི་གནས་ཚད་དེ་མ་སོང་ཚང་ཡོད་མ་རེད། འདི་གམ་ཚོ་མཁྱེན་ཐུབ་པ་ཡིན་ན་ཨ་ནི་ད་རེས་སང་ཉིན་ཚགས་པར་ཐོག་ནས་མི་ཚོས་སྟོང་ཕྲག་མང་པོ་བཤད་ཀྱི་འདུག་བཤད་པ་ཚང་མ་ལ་གོ་ཐུབ་པའི་གི་རེ་བ་ཡོད། དགེ་འདུན་རྣམས་ལ་སེ་ར་དགོན་པ་ཕྱག་བཏབ་ཡས་ཀྱི་ལོ་ཚིགས་དེ་ཕྱི་ལོ་1019་ལ་ཚུགས་ཤིག་འདུག་དེ་གདོང་དཀར་བློ་བཟང་ཆོས་ཉིད་ཀྱི་1419་ལ་ཚུགས་ཤིག་འདུག 400་རེད། ཀླད་ཀོར་ཞུ་བ། ཀླད་ཀོར་དེ་ནོར་བ་ཡིག་ནོར་རང་རེད། ཚང་མ་དུས་རབས་15འི་དབུ་ལ་རེད་བ། མཉམ་དུ་ས་ སེ་ར་འབྲས་སྤུངས་དགའ་ལྡན་ཚང་མ་ལོ་དུས་རབས་གཅིག་ནང་རེད། ལོ་ཚིགས་ཞེ་དྲག་ཁྱད་པར་མི་འདུག་ཨ། ཚང་མ་ལོ་1400་ནང་རེད། ཨ་ནི་བོད་རྒྱལ་ལོ་དེ་རྩི་སྟངས་དེ་ག་དུས་འགོ་ཚུགས་རེད། བོད་རྒྱལ་ལོ་དེ་གཉའ་ཁྲི་བཙན་པོ་ནས་བཟུང་བྱས། བོད་རྒྱལ་ལོ་འདི་གཉའ་ཁྲི་བཙན་པོ་ནས་བྱུང་བ་རེད། གཉའ་ཁྲི་བཙན་པོ་ག་དུས་བྱུང་བ་རེད་ཟེར་ན་ཕྱི་ལོའི་སྔོན་ལོ་127་ལ་བྱུང་བ་རེད། ད་འདི་ག་རེ་ཟེར་ན་གཞུང་འབྲེལ་གྱི་གཏན་འབེབས་རེད་ད། ཨ་ནི་རྩིས་གཞི་བཟུང་བྱས་པ་ཡིན་ན་ཕུག་ལུགས་གཞི་བཟུང་རེད་གསུང་གི་འདུག་ཨ། མ་གཏོགས་སྤྱིར་བཏང་ཡང་གཉའ་ཁྲི་བཙན་པོ་ལོ་ཁྲི་སྐྱེ་མཁན་འདི་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལོ་ཡོངས་གྲགས་ཟེར་ནས་མི་འདུག་སྡེ་པ་གཞུང་གི་བོད་གཞུང་གི་ཡིག་ཆ་དང་ད་རེས་སང་ཉིན་ཡོངས་གྲགས། ཨ་ནི་དཔེར་ན་ཆ་བཞག་ན་སྲོང་བཙན་སྒམ་པོ་617་རེད་ལབ་པ་ཡར་རྩི་སྟངས་བྱུང་དགོས་རེད་བ། ཡར་རྩི་སྟངས་དེ་ག་རེ་ཟེར་ན་གཉའ་ཁྲི་བཙན་པོ་127་ཡིན་པ་སོང་ཙང་དེ་ནས་མར་བརྩིས་པ་ཡིན་ན་ཏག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 ་འགྲོ་དགོས་རེད། ལོ་ཁ་ཤས་ནང་ལ་ཨ་ནི་འདི་ལས་སྔོན་ལ་བརྩི་བ་དེ་འདྲ་ཡོད་རེད། བྱས་ཙང་གཉའ་ཁྲི་བཙན་པོ་འདི་ཕྱི་ལོ་སྔོན་127་རེད་ཟེར་ད་གཏན་འབེབས་ཅིག་རེད་དེ། ཕུག་ལུགས་ཀྱི་ཐོག་ནས་ཕལ་ཆེར་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་ནི་སྐབས་ལ་གཏན་འབེབས་བྱུང་ཡིན་ན་ག་དུས་ཡིན་ན་མི་ཤེས། ཕལ་ཆེར་དེ་འདྲ་བྱེད་ས་ཡོད།